ཉི་མ་ཅན་ཡོད་པ་ནི་འཇིག་རྟེན་གྱི་ཆོས་ཉིད། ཨ་ཡ། ད་དེ་རིང་ང་ཚོ་ཆ་ཚང་། ད་ཆ་ཚང་ཡག་པོ་ཅིག་ལྟ་ཤོག་ཟེར། སྤྱིར་བཏང་ད་ཁ་སང་ང་ཚོ་རྣམ་རྒྱལ་ཚེ་མཆོག་གི་བྱས་པ་མཉམ་དུ་ག་རེ་དགོས་རེད། ད་རེས་སྐད་ཆ་པོ་དེ་ག་རེ་ཆ་ཚང་གི་གཏོར་མ་ཅིག་བཞག་ར། སྤྱིར་བཏང་གི་ཆ་ཚང་གཏོར་མ་དེ་ག་རེ་ཟེར་ན། ད་གང་ལྟར་ཡང་ད་གཏོར་མ་འབུལ་སྟངས་གསུམ། འབུལ་སྟངས་གསུམ་པ་ག་རེ་རེད། དཔལ་ལྡན་གསུམ་གསུམ་བྱ་རྒྱུ་རེད། ཁ་ཤས་ཀྱིས་ག་རེ་བྱས་ན་གཅིག་འབུལ་སྟངས་དཔལ་ལྡན་གཅིག་གཉིས་གསུམ་དེ་འདྲ་བྱ་ཉེན་འདུག་ད་ང་ཚོ་གྲྭ་ཚང་གི་ད་རང་རང་དེ་ཕྱག་ལེན་བྱེད་པ་ཞིག་ན་ཆ་ཚང་དེར་ག་རེ། དེ་དཔལ་ལྡན་གསུམ་གསུམ་ཚང་མ་གསུམ་ཀ་ག་རེ་དཔལ་ལྡན་གསུམ་གསུམ། པད་མ་འདབ་མ་ཟེར་འདི་བ་དེ་གསུམ་གསུམ། ད་དེ་ནས་རྒྱབ་ལོགས་དུ་མ་ལ་གཞི་བདག་དཀར་པོ་གཅིག་དགོས་རེད། གཞི་བདག་དཀར་པོ་དེར་ག་རེ་དཔལ་ལྡན་བཞི། འདི་ཟེར་ར། ད་གང་ལྟར་ན། ད་དེ་བ་བྱས་ན་ཆ་ཚང་ག་རེ་རེད། དཀར་གཏོར་དཔལ་ལྡན་གསུམ་ཆེ་ཆུང་གཅིག་པ་གཅིག་རྐྱང་བྱས། དེ་གང་ལ་ག་རེ་རེད། ད་ལྟ་ང་ཚོ་ཕྱེ་སྨན་ཕྱེ་སྨན་དེ་གསུམ་བྱས། དེ་ནས་ག་རེ་དེ་ཟན་ཆང་། འོ་དེ་གསུམ་བྱས། དེ་ནས་དུ་བྱས་ཐལ་ཆུ་དེ་གསུམ། ཆ་གསུམ་ཟེར་དེ་ལ་ག་རེ་ལབ་ཡོད་ཟེར་ན། འབུལ་རྒྱུ་ཁོ་རང་ལ་བཞག་ནས་ཆ་གསུམ་ཟེར་བ་གཅིག་དང་། ཡང་ན་ག་རེ་འབུལ་ཡུལ་ཁོ་རང་བཞག་ནས་ཆ་གསུམ་ཟེར་བ་གཉིས། འབུལ་ཡུལ་ཁོ་རང་ཆ་གསུམ་ཟེར་ན་ག་རེ་ཟེར་ན་ཤོག་ཤོག་སྡེ་བརྒྱད་བགེགས་གསུམ། དེ་ལ་ཆ་གསུམ། ཡང་ན་ཁོ་རང་འབུལ་རྒྱུ་ག་རེ་རེད། གཏོར་མ་དང་གཅིག་དེ་ནས་ནི་ཆང་བུ་དང་གཉིས། དེ་ལ་ཐལ་ཆུ་དེ་སོགས་ལ་འོ་ཆ་གསུམ། དེ་ལ་ད་གཉིས། ད་ང་ཚོ་ག་རེ་རེད། དགེ་ལུགས་པ་ག་རེ་ལབ་དགོས་ཟེར་ན་འབུལ་ཡུལ་ཁོ་རང་བཞག་ས་སྐྱ་བ་དེ་ག་རེ་གསུངས་འདུག་ཟེར་སོང་། ད་ནི་འབུལ་རྒྱུ་གི་གཏོར་མ་ཁོ་རང་ཆ་གསུམ་དུད་འགྲོ། འོ་ད་དེ་འདྲ་ཅིག་རེད། ད་སྤྱིར་བཏང་གི་དེ་འདྲ་རེད། ད་སྤྱིར་བཏང་ནང་བཞིན་སོ་སོ་ད་མི་ཚང་ནང་ལ་ད་དཔེར་ན་ཁ་ཤས་ནད་པ་འདྲ་པོ་དེ་འདྲ་བྱུང་། ཡང་ན་ག་རེ་རེད་ཅེས་བཀྲ་མི་ཤིས་པ་དེ་འདྲ་བྱས་ནས་ཆ་གསུམ་གྱི་སྐྱབས་འགྲོ་ལེན་ན་ག་རེ་བྱེད་ཟེར་ན། དང་པོ་ཕར་འདི་ནས་སྐྱབས་འགྲོ་སེམས་བསྐྱེད་འདི་དགའ་ལྡན་ལྷ་བརྒྱ་འདི་ད་ངས་ནི་བྱེད་ཐུབ་ན། དེ་ནས་ཞུ་ན་ག་རེ་རེད། དཔེར་ན་ང་ཚོ་ཚོགས་ཞུགས་འདེང་འགྲོ་དེ་དཔེར་ན་རྒན་པོ་དང་ཕྱི་རྒྱལ་གཉིས་ཀྱི་བཤགས་པ་འདི་དེ་ག་རེ་ཉི་ཚེ་མ་དང་སྐྱབས་མགོན་མ་བྱིན་ཏེ། ཡང་དེར་གྲ་རྒྱས་ཚེ་འདི་དཔེར་ན་རྩེ་གྲ་ར་དབུ་ཞྭ། ད་དེ་འདི་ཚ་ནི་ག་རེ་བྱེད་དགོས་ཟེར་ན་ང་ཚོ་གདུགས་དཀར། གདུགས་དཀར་ཆ་ཚང་འདེང་མ་ཐུབ་ན་ག་རེ་འདེང་རེད། བདེ་གཤེགས་ཚུལ་དང་ལྟ་མིན་ངེས་པ་ལས་ཟེར་ཡོ། འོ་དེ་ཚར་གསུམ་འདི། ད་དེ་འདི་ཚ་ནི་ག་རེ་ཤེས་རབ་སྙིང་པོ་ཚར་གཅིག་འདི་བཟློག་པ་བྱ་རྒྱུ་མ་རེད། ད་དེ་སིནྡྷུ་མ་འདི་སིནྡྷུ་མ་བཟློག་པ་བྱོས། འོ་ད་ག་ད་ནི་གོང་མ་འཛིན་ན་ག་རེ་ཀུ་རེ་རྣམ་གསུམ་རེད་ད། ད་ང་ཚོ་རྗེས་མ་ཟེར་ན་ང་ཚོ་བདུད་བཞི་སེམས་སོང་རེད་རོ། འོ་ད་ག་ད་ནི་དེ་འདི་དེ་སོང་བ་བཟློག་པ་བྱ་ཡོད་བཟློག་པ་མགོ་བཞག་ད། འདི་ཟེར་རོ། ད་བདེ་གཤེགས་གདུགས་དཀར་ཡིན་ན་བདེ་གཤེགས་ཚུལ་དང་ལྟ་མིན་ངེས་པ་ལ་ཚར་གསུམ་འདི་དེ་ག་བཞག་ད་ཤེས་རབ་སྙིང་པོ་ཡིན་ན་མངོན་པར་རྫོགས་པར་སངས་རྒྱས་སོ་ཟེར་ན་རྗེས་ནི་ག་རེ་ད་དེ་ཡ་ཐག་ཟིན་སྐྱབས་ཡོད། ད་དེ་ག་རེ་པར་སངས་པར་སངས་བོ་དྷི་སྭཱ་ཧཱ་འཕགས་པ་ཀུན་གྱི་སྲས་སྐལ་བའི་བསྟན་པའི་ཤེས་འདུག་ཟེར་གྱི་ཡོད། འོ་དེ་སྐོར་བཞག་ད་ཡིན་ན་སིནྡྷུ་མ་ཡིན་ན་ཨ་ཀ་ས་མ་ར་ཙ་ཤ་ད་ར་ས་མ་ར་ཡ་བེག་ཟེར་འདས་པ་དེ་བསགས་ཟིན་ད་དེ་སྐོར་བཞག་ནས་ག་རེ་བྱེད་ད་ག་ལེ་ཞིག་ནས་དེ་ནས་མ་ཆ་ཚང་བཏང་། ད་ཆ་ཚང་བཏང་དེ་ག་རེ་བྱེད་དགོས་ཟེར་ན་སོ་སོ་ཡི་དམ་གང་རུང་ཅིག་བསྐྱེད་དགོས། ད་ད་ལྟ་དེ་ག་རེ་བསྐྱེད་དགོས་རེད། ག་རེ་ཟེར་ན་རྣལ་འབྱོར་མ་དང་པོ་བཏང་ཚར་བ། འོ་ཡི་དམ་དཔེར་ན་འཇིགས་བྱེད་ཡིན་ན་ད་མང་ཆེ་བ་འཇིགས་བྱེད་བསྐྱེད་དགོས། རང་ཉིད་སྐད་ཅིག་གིས་དཔལ་རྡོ་རྗེ་འཇིགས་བྱེད་ཞི་བྱེད་ཕྱག་གཉིས་ཀྱི་གྲི་གུག་དང་ཐོད་པ་འཛིན་པ། ད་ཡུམ་དང་བཅས་པའི་སྐུ་བཞེངས་པ་ཅིག་དབང་ཧྲཱིཿ་དྲིལ་བུ་དེ་བཏང་ན་ཧཱུྃ་པས་དང་པོ་སྐད་ཅིག་ཐུན་བཞི་བྱེད་དེ་དེ་ནས་ནང་བསྐྱེད་བྱིན་རླབས་དེ་བྱ། དེ་ག་ལེ་བྱས་ནས་དེ་ནས་མ་ཞེ་སྡང་གཏུམ་མོ་འཛིན་མ་འདི་ཡང་རེད། ད་ནང་བསྐྱེད་དངོས་སུ་ཆ་ཚང་བསྐྱར་བའི་སེམས་ཁ་འགྲོ་དེ། འདི་ལྟར་དུ་དེ་འདྲ་ཅིག་རེད། ད་ང་ཚོ་མང་པོ་ཞིག་འདུག་བ་ཤིན་ད་དེ་འདྲ་ཅིག་རེད། ག་རེ་བྱེད་ས། ཤིན་ད་ཁོ་རང་ཐུན་དེ་འདྲ་བྱ་སྟེ། གང་ཟག་གཞན་ནད་གདོན་གྱིས་ཟིན་པ་ལ་ཡང་ཕྱོགས་བཅུ་རྣམས་ལ་ཁྱབ་ཅིང་ཕྲིན་ལས་བཅོལ་ན། ཕན་ཁྱད་ཆེ་ཞིང་ཕྱག་ལེན་ཐུབ་པར་སྣང་། ཤིན་ད་ནང་བསྐྱེད་ང་ཚོ་དེ་འདྲ་ལབ། ང་ཚོ་ཤ་མོ་བཏང་མཁན་ཞིག་འདུག་མོ་རྐྱང་གི། མོ་རྐྱང་གི་ཞིག་རེད་བ། མོ་རྐྱང་གི་དེ་དངོས་གནས་ཞུས་ན། ཆོ་ག་ཡག་པོ་དགོས་རེད་ཟེར། ཁོ་ལ་ཆོ་ག་ཡག་པོ་ཡོད་ན་ག་རེ་བྱེད། ཁོ་ཆོ་ག་ཇི་ལྟའི་བྱས་ནས་ག་རེ་ཞིག་མ་བཏང་དགོས་པ། དེ་མ་དེ་ཧ་མ་གོ་ན་ག་རེ་བྱེད་རེད། ད་ཁ་ཤས་ཀྱིས་ད་ཁོ་ལ་དུང་ཡོད་མ་ཞིག་མ་བརླག་ཐུབ་ན། ད་མི་ཚེ་སྐྱོ་པོ་དེ་འདྲ་ཡིན་ན་ག་རེ་བྱེད། དེ་དཔེ་དཀའ་ལས་ཁག་པོ་ཞིག་བྱེད་ར། ད་དེ་བྱ་དེ་བྱེད་མ་ཐུབ་བློ་བདེ་པོ་ཡོད་མ་རེད། ཡང་དེ་མགོ་ལ་ག་རེ་རྣམ་རྟོག་གི་ག་རེ་མགོ་ནས་ཡང་དགྲ་ལངས། འོ་དུ་བྱས་ནས་ད་ག་རེ་རེད་ཟེར་ན། དཔེར་ན་ང་ཚོ་ཞལ་ཏེ་དེ་ལ་བག་ལེབ་སོགས་བྱས་ཏེ། དཔེར་ན་མི་ཚང་གཅིག་ནང་ལ་གདུགས་དཀར་གཏོར་ཆེན་འདྲ་པོ་ཞིག་ག་རེ། ད་གདུགས་དཀར་གཏོར་ཆེན་དེ་མི་ཚང་དེ་རྒྱབ་མ་ཐུབ་ན་ག་རེ་བྱེད་དགོས་ཟེར་ན། དཔེར་ན་ང་ཚོ་ཤེས་རབ་སྙིང་པོ། ད་བཤེས་གཉེན་སྡེ་སྣོད་འདྲ་པོ་བྱ། དེ་གི་ད་དེ་སྲིད་བྱ་མ་ཐུབ་ན་དཔེར་ན་ཆ་ཚང་འདྲ་པོ་བྱ། ཁོ་རྗེས་འདེད་བྱས་ནས་མི་ཚང་ལ་ལྟ་ན་དེ་ཁོ་ལྟ་ཞིབ་བྱས་ནས་ཞལ་འདེབས་བྱས། མ་གཏོགས་མི་སྲིད་ས་འགྱོ་ག་འདུག་ཨ། མི་ཚང་སྤྲང་པོ་སོང་ཟེར་ལབ་འདུག་སོང་ཙང་དངོས་གནས་རེད། དེ་ཉེ་ཆར་ང་ཚོ་དུ་བ་རྒན་ད་ལ་དྭགས་དགེ་བཤེས་ཟེར་རྒྱུ་ཁོང་དུ་བ་སྔོན་མ་ནས་མོ་རྒྱག་རོགས། ཁོང་ང་ཚོར་སྐད་ཆ་དྲིས། ཧའི་སི་ཀུལ་གྱི་ནང་ལ་ཁྱད་མཚར་མི་དེ་ག་རེ་ལབ་ཡོད། མི་ཚང་ག་འདྲ་ཡོད་རེད་ལབ། མི་ཚང་གནས་ཚུལ་ག་འདྲ་ཡོད་རེད་ཟེར། དང་པོ་ཨ་ནི་རྒན་གྱིས། ད་ང་ཚོ་ལྟ་ན་ཁྱད་མཚར་ཞིག་མི་འདུག་ཧའི་སི་ཀུལ་གྱི་ནང་ཡིན་ན་རྒན་ལ་དེ་ཡོད་རེད། ཁོ་ག་རེ་ལབ། མི་ཚང་ད་ག་རེ་མི་ཚང་ཁོ་ལ་དཔལ་འབྱོར་སྤེལ་དགོས། ཁོ་ཞལ་འདེབས་དེ་སྤྲད་ཡ་དེ་འཆར་གཞི་བཞག་པ་ད། ག་རེ་ཟེར་མི་ཚང་ཆེན་པོ་ཡིན་ན་ཁོ་དེ་ཚོ་བྱས་ཏེ་ཁོ་རང་སྲན་མ་ཟ་དགོས། ད་འོང་དེ་འདྲ་སྐྱོ་པོ་དེ་འདྲ་ཡིན་ན་ཆེན་པོ་པ་དེ་ནི་སྲན་མ་དེ་ཟ་དགོས། དེ་ཡིན་ན་འོང་དཀའ་ལས་ཁག་པོ་ཅིག་ཡོད། འོ་དེ་བྱས་ནས་དེ་བག་ལེབ་ཅིག་འོ་དེ་འདྲ་གི་ད་ག་ད་ཡིན་ན་ཐབས་ཤེས་དེ་འདྲ་མང་པོ་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་ལྟ་ཆ་ཚང་བཏང་ཡ་འདྲ་པོ་དེ་ག་རེ་རེད། ད་ནད་དེ་བར་ཆད་དེ་འདྲ་སེལ་བ་ས་དེ་ཆེད་དུ་རེད། སྤྱིར་བཏང་ད་ལྟ་ང་ཚོ་ཆ་ཚང་བཏང་འདུག་པ་དེ་ག་རེ་རེད་ཟེར། སྤྱིར་བཏང་ཆ་ཚང་དེ་ལ་རྗེས་འབྲེལ་བདེ་སྲུང་། ཆ་ཚང་དེ་ག་ནས་མར་སླེབས་དགོས་ཟེར་ན་བསྐྱེད་རིམ་གྱི་ཆོ་ག་ནས་མར་སླེབས། བསྐྱེད་རིམ་རྣམ་པ་སྣ་ཚོགས་ཡོད། འོ་དེ་གི་ཆོ་ག་ནས་མར་སླེབས། རྗེས་འབྲེལ་བདེ་སྲུང་དུ་ནི་རྒྱས་པ་བསྡུས་པ་འབྲིང་པོ། དེ་ནང་ནས་ད་ལྟ་དེ་ག་རེ་ཟེར་ན། བསྡུས་པ་གི་འབྲིང་བ་དེ་ད་གང་ལྟར་དེ་འབྲིང་བ་དེ་བཏང་སྐད་ཆ། ད་ཁ་ཤས་ཀྱི་ཡང་ཁ་ཤས་ནང་ག་རེ་རྒྱས་པ་བྱས་པ་ཞིག་ན་དེ་ནས་ང་ཚོ་ཆོས་སྐྱོང་སྡེ་བརྒྱད་བརྒྱད་དེ་སྒང་ལ་མཆན་ཁྲིད་རེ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 ་བྲིས་ཞུ་ལ། ཡིན་ན་ང་ཚོ་གྲྭ་ཚང་ད་ཤང་ལ་བྱས་ན་ག་རེ་བྱས་རེད། ད་བསྡུས་པ་དེ་བྱས་ན། ཁྱད་པར་ལོགས་སུ་འགྲིག་གི་མ་རེད། ད་ལྟ་གཏོར་མ་དེ་རེད་མ་གཏོགས་དེ་ནས་མཆན་ཁྲིད་དེ་འདྲ་ལོགས་སུ་འགྲིག་གི་མ་རེད། འདི་ས་རོ། ད་དེ་ཁོ་རང་གི་ད་དེ་འདྲ་འདན་མ་གཅིག་ནང་ལ་ད་གིན་དེ་ད་ཆ་ཚང་གཏོར་མ་རེད། ད་ཆ་ཚང་གཏོར་མ་དེ་ག་ཁོ་མི་འདྲ་ག་རེ་ཟེར་ན། གྲངས་ཅན་དེ་གོ་སྐོར་རེད་ད། རྩིས་ཅན་དེ་ག་རེ་རེད། གོ་སྐོར་རེད། ཆ་ཚང་དེ་ག་རེ་རྩིས་ཅན་དེ་གྲངས་ཅན་གཉིས་ཀ་གོ་སྐོར། དགྱེས་རྡོར་གྱི་གཏོར་མ་དེ་ལ་ག་རེ། རྩིས་ཅན་དེ་བ་ཤོ་ཅན། དེ་གཉིས་ཀྱི་ཁྱད་པར་ག་རེ་རེད། རྩིས་ཅན་བ་ཤོ་ཅན་དང་རྩིས་ཅན་གོ་སྐོར་གཉིས་ཁྱད་པར་རེད། སང་ཉིན་རྒྱུ་འབྲས་ལབ་ན་དགྱེས་རྡོར་དང་ཆ་ཚང་གཉིས་ཀྱི་ཁྱད། གཏོར་མ་གཞན་དང་མི་འདྲ་བོད་ལབ་ན་ད་རེད་ན། ཆ་ཚང་ག་རེ་རེད། འོ་ཡ་དེ་གྲངས་རྩིས་ཅན་དེ་གོ་སྐོར། དགྱེས་རྡོར་ལ་ག་རེ་རྩིས་ཅན་དེ་བ་ཤོ་ཅན། དེ་གཉིས་ནི་དེ་གཉིས་ཁྱད་པར་རེད། གཞན་མ་ཁོ་རང་ཡོད་ཤོས་དེ་གཅིག་པ་རེད། འདི་ས་རེད། ད་གཞི་བདག་གཏོར་མ་དེ་ལ་ཁོ་རང་དཔེ་འདི་ཞིག་བྱས་ནས་ད་དེ་གཞི་བདག་གཏོར་མ་དེ་ལ་ག་རེ་རྩིས་ཅན་དེ་བ་ཤོ་ཅན། གཞན་མ་དེ་གོ་སྐོར་གཅིག་པ་རེད། གཞི་བདག་གཏོར་མ་ད་རྒྱ་ལོ་ག་རེ་བྱས་ན། འོ་རྒྱ་མ་ཅིག་རྒྱབ། ཆ་ཚང་དང་དགྱེས་རྡོར་གཉིས་རྒྱ་མ་རྒྱབ་གི་རེད་ཟེར་ན་རྒྱབ་མ་རེད། ཁོ་ལ་མ་དགེ་ཞུ་དེ་ཟེར་དགོས་ད། འགྲིག་འགྲོ། ཨ་ཡ། ད་དེ་ཚ་ཚ་ནས་ད་ད་དེ་ནས་ཡོད་གི། ཨ་ཡ། ད་ཨ་ལེ་ད་ད་དང་པོ་དེ་འདྲ་ཆགས་ཀྱི་རོ། ད་ཨོ་མེ་ཛ་ད་སང་ཉིན་ཁྱེད་རང་ད་ལྟ་དེ་རྣམ་ཐར་ཚིག་བརྗོད་གཞི་བཞག་བྱས་ན་ཁོ་རང་ཁ་ཐུག་མ་བསྡད་འདོད་རེད་བ། ད་སང་ཉིན་ད་ང་ཚོ་ཆ་ཚང་དེ་འདྲ་བསྐྱལ་བ་ཡིན་ན་ད་བགེགས་བསྐྱལ་ཚོ་ཨང་བཏང་པ་བྱས་ན་ད་ད་གིན་ག་རེ་རེད། འདུ་ཤེས་སེམས་སུ་གང་ང་བསྟན་ཚར་སོང་། ཨོ་བསྟན་བསྟན་ཚར་ད་ཨོ་མེ་ཛ་མེ་ཛ་དེ་འདྲ་ལ་ཧ་ན་མ་རེད་ད། སོ་སོ་སྒེར་གྱི་ཡིན་ག་རེ་ག་རེ་ནང་ཆེན་བསམ་ན་འགྲིག་གི་རེད། ད་གིན་ནང་ཆེན་ཞིག་ལ་བསྐྱལ་ཚར་རོ། ད་ད་རིང་སྐད་སྤོ་འདིར་ག་རེ་བྱེད་གི་ཁོ་བུམ་པ་བསང་ཡ་ར་བུམ་པ་འགྲོ་ཚར་ར་ད་གིན་འོ་དེ། འགྲིག་འགྲོ། ཡང་མིན་ན་ཁྱེད་རང་བུམ་པ་ནང་ཆེན་མ་ར་ནས་བུམ་པ་གཏད་དེ་དགོས་ན་བུམ་པ་བསང་ན་འགྲིག་གཅིག་པ་རེད། བུམ་པ་བསང་ན། ནང་ཆེན་བསང་ན་ད་དེ་བ་སྟབས་བདེ་བ་བྱས་ནས་ག་རེ་རེད། འཇུག་པ་གཅིག་པའི་རྣལ་འབྱོར་གྱིས་བདག་དང་དཀྱིལ་འཁོར་བགྲོད་པར་བྱ་ཟེར་བ་ནང་བཞིན་བྱས་ནས་ག་རེ་རེད། འཇིགས་བྱེད་སྟབས་བདེ་བ་སོང་ཙང་ང་ཚོ་ལས་བཞི་མ་མང་ཆེ་བ་དེ་གྲྭ་ཚང་གིས་ག་རེ་བྱེད་དགོས། འཇིགས་བྱེད་སྐོར་བྱེད་དགོས་སོང་ཙང་ག་རེ་ནང་ཆེན་ཞིག་ལ་བྱས་ནས་ནང་ཆེན་དགོས། འོ་དེ་འདྲ་བྱས། འཇུག་པ་གཅིག་པའི་རྣལ་འབྱོར་གྱིས་བདག་དང་དཀྱིལ་འཁོར་བགྲོད་པར་བྱ་ཟེར་བ་དེ་ཕུང་། ཨོཾ་བཛྲ་ཨ་མི་ཏ་ཀི་ཏྲ་ལ་ཨ་ན་ན་ཧོཾ་གི་ད་ཁ་ཐུག་ཏུ་གཅིག་པ་སུ་བྷ་ཝ་ཤུདྡྷ་སརྦ་དྷརྨ་སུ་བྷ་ཝ་ཤུདྡྷོ་ཧཾ། སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་ཏཱུ་ལས་རིན་པོ་ཆེ་ནས་ཡར་ཞིང་རྒྱ་ཆེ་བ་རྣམས་ཀྱི་ནང་དུ་སྟོང་པ་ལྔ་སོ་ལྔ་སོ་ཟག་པ་མེད་པའི་ཡེ་ཤེས་བདུད་རྩིའི་རྒྱ་མཚོ་ཆེན་པོར་གྱུར། ཨོཾ་ཨཱཿཧཱུྃ། ད་དེ་ཚར་སོང་སྟེ་དེ་ན་མོ་ས་ནི་ད་དཔེ་གོ་ཤ་ནི་གྱི། ན་མོ་སརྦ་དྷ་ཏུ་ན་ཨ་ལོ་ཀི་ཏེ་ཨོཾ་སུམྦྷ་ར་སུམྦྷ་ར་ཧཱུྃ། ན་མོ་སརྦ་དྷ་ཏུ་ན་ཨ་ལོ་ཀི་ཏེ་སུམྦྷ་ར། ན་མོ་སརྦ་དྷ་ཏུ་ན་ཨ་ལོ་ཀི་ཏེ་སུམྦྷ་ར་སུམྦྷ་ར་ཧཱུྃ། ད་དེ་ག་རེ་རེད། གཞི་བདག་སྟོང་པ་དང་སྟོང་པ་རེད་ད། བཅོམ་ལྡན་འདས་དེ་བཞིན་གཤེགས་པ་རྒྱལ་བ་རིན་ཆེན་མ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་གཟུགས་མཛེས་དམ་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཀུན་ཁྱབ། དེ་བཞིན་གཤེགས་པ་འཇིགས་པ་ཐམས་ཅད་དང་བྲལ་བ་ལ་ཕྱག་འཚལ་ལོ། དེ་བར་དུ་ཐལ་མོ་སྦྱར། བདུད་རྩི་རྒྱ་མཚོ་གཏོར་མ་འདི་ནི་ས་བདག་ས་ཡི་ནོར་བུ་འཛམ་གླིང་ཤི་བ་ཤི་དང་ཁྱད་པར་གང་ག་ཆོས་ཉིད་གཏོར་མ་12་ཡན་ལག་བརྒྱད་དང་སྟེང་ལྔ་རུ། སྨན་གདོང་དཀར་གུ་རུ་བ་ཨ་ཙུ་རུ་ཡི་ས་ཤུ་ཡུ་རི། ད་སོ་སོ་གནས་ཁང་ཡིན་ན་རེད། གཙུག་ལག་ཁང་ཡིན་ན་རེད། ག་རེ་ཡིན་ན་དེ་ལ་རེད་རོ། དེ་མ་བྱས་ནས། འོ་ཡ། གནས་ཁང་འདི་ཉིད་ལ་གནས་པའི་གཞི་བདག་བཀའ་ཆོས་མངོན་པར་དགའ་བ་རྣམས་འབུལ་ལོ། གཞི་ནི་རྣལ་འབྱོར་པ་བདག་ཅག་ཀུན་ལ་ཡེ་ཤེས་འཁོར་དང་བཅས་པ་རྣམས་ཀྱི་དམ་པའི་ཆོས་སྒྲུབ་པའི་འགལ་རྐྱེན་སེལ་བ་མཐུན་རྐྱེན་བསམ་པའི་དོན་དུ་ཡིད་བཞིན་དུ་འགྲུབ་པའི་ཕྲིན་ལས་དང་དོན་གྲུབ་རྒྱ་ཆེན་པོ་གནང་བར་མཛད་དུ་གསོལ་ལོ། བདག་གི་བསམ་པའི་ཐོག་དང་ནི་དུས་ཇི་ལྟར་ཤེས། བདག་གི་བསམ་པའི་ཐོག་དང་ནི་དེ་བཞིན་གཤེགས་པའི་ཞིང་དུ་ནི་ཅི་བྱིན་གྱིས་བརླབས། དེ་ན་གང་ལ་བསམ་པ་གང་དེ་དག་ཐམས་ཅད་ཀྱི་རིམ་པ་ཐོགས་པ་མེད་པར་འབྱོར་གྱུར་ཅིག་དེ་ཕྱི་དང་གཞི་བདག་གཏོར་མ་དེ་མ་གསུངས་དུས་དང་པོ་ཟེར་སོང་ན་སངས་རྒྱས་བཅོམ་ལྡན་འདས། སངས་རྒྱས་བཅོམ་ལྡན་འདས་ག་རེ་བྱས་ཟེར་ན་ཚར་གཅིག་ལ་ཡང་། སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོ་སློབ་མ་དེ་ལ་ག་རེ་རེད། འཇིག་རྟེན་པའི་སློབ་མ་ད་ལྟ་ང་ཚང་གཉིས་འདུག་བ། དེ་བྱས་ནས་མི་ཚང་ཆེན་པོ་གཅིག་གིས་སངས་རྒྱས་བཅོམ་ལྡན་འདས་འཁོར་དང་བཅས་པ་གང་ག་ལ་གཏོར་མ་ཕུལ། མ་རེད། ཞལ་ལག་ཕུལ། ཞལ་ལག་ཕུལ་ནས་དེ་བར་དུ་དེ་ལ་ག་རེ་རེད། གཞི་བདག་དེ་ལ་ཁོ་རང་གི་ཉེ་འཁོར་ལ་གཞི་བདག་དེ་ལ་ཁ་ལག་སྤྲད་ཡ་དེ་དྲན་པ་བརྗེད་རེད། དེ་བརྗེད་ནས་ག་རེ་བྱས་ན་མི་ཚང་དེ་ཉི་མ་རེ་རེ་རེ་སངས་རྒྱས་བཅོམ་ལྡན་འདས་འཁོར་དང་བཅས་པ་གང་ག་ཞལ་ལག་ཕུལ་ཚར་ནས་དེ་ནས་བཟུང་སྟེ་ཉི་མ་རེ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 ་བྱས་ནས་ག་རེ་བྱས་རེད། ད་ཚུགས་ཡིན་ན་རེད། དེ་གང་མང་ཉམས་ཀྱི་འདུག་ད། ད་ཉམས་ཀྱི་འདུག་ད་དེ་སེ་མ་གང་ག་ཚོད་མ་བྱུང་ད་དེ་སེ་བློ་མ་བདེ་ནས་ད་སངས་རྒྱས་བཅོམ་ལྡན་འདས་རྩ་ལ་ཡ་ཞུ་ཁ་འདུག་ད། ད་དེ་ས་ང་དེ་སེ་མ་ཚུགས་ཡིན་ན་རེད། ག་རེ་ཡིན་ན་ཏག་ཏག་དེ་འགྲོ་མི་འདུག་ད་དེ་ག་རེ་ཡིན་ན་ཟེར་ད་ཡ་ཞུས་འདུག་དེ་ཞུས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཅིག་མཉེས་གཤིན་ཅིག་ཟེར་ནས་ག་རེ་བྱས་འདུག་ཁོ་གི་གཞི་བདག་དེ་ལ་ཁ་ལག་སྟེར་ཡ་དེ་བརྗེད་ནས་གཞི་བདག་ག་རེ་བྱས་ན་སྤྲོ་ལངས། དེ་ཁོ་ནད་པ་ཞིག་ནས་ཁོ་ནུས་པ་ཡོད་ད་བྱས་ན་གྲོགས་ཅིག་བྱེད་ཡ་དང་གཉིས་ཀ་ཨོ་གཞི་བདག་དེ་གི་བྱས་ན། སྤྲོ་ལངས་བྱས་ནས་དེ་ཁོ་ནད་པ་ཞིག་ནས་ཁོ་ལ་འགྲོ་དུས་ཅིག་མི་འདུག་དེ་འདུག་ཟེར་ནས་སངས་རྒྱས་ད་གལ་ཡོད་མ་རེད་ཟེར་ནས་ད་ལྟ་གཞི་བདག་གཏོར་མ་དེ་དེ་འདྲ་བཙོང་། མ་སོང་ངན་དེ། དེ་བཙོང་དེ་དེ་ནས་ཕྱིན་ནས་གཞི་བདག་གཏོར་མ་དེ་བཏང་བྱས་ནས་བྱས་ཙང་ད་ལྟ་དེ་ང་ཚོ་མི་ཚང་དེ་ཚོ་ཡ་ད་རང་ནན་གྱིས་ནན་གྱིས་བྱས་ནས་ཡ་ཕི་གྱིས་དེ་འདྲ་འགྲོ་ད། དེ་འདྲ་སོང་ཙང་ང་ཚོ་ནང་བཞིན་བྱས་ཏེ་ལས་ཀ་དེ་འདྲ་མ་བྱེད་དགོས་དགོས་ནས་གཞི་བདག་གཏོར་མ་ཕུལ་ཡ་ཞིག་འགྲོ། ཨོ་རྒྱུ་མཚན་དེ། དཔེར་ན་ང་ཚོ་ཕྱི་དེ་འདྲའི་གནང་ག་ཚོད་ཡིན་ཡང་དེ་ལྟར་དང་པོ་ག་རེ་ཡང་གལ་ཏོ་དེ་གཞི་བདག་གཏོར་མ་བཏང་ཡ་དེ་རྒྱུ་མཚན་འདྲ་བོ་དེ་ཡིན་ཟེར་བ། ད་དུ་བ་ཅིག་དྲན་པ་བྱས་སོང་། འོ་ད་དེར་ད་འགྲིག་གོ་ད་དེ་འདྲ་ཅིག་ལ་ཞུ་ད། ད་ཨོཾ་བཛྲ་ཡ་ཆ་ཧཱུྃ་འོ་དེ་འགོ་ག་ལེ་ཞུ་ནས་ད། དེ་ད་གང་གང་ལྟར་ལས་སྐད་རིགས་ཁོ་རུ་ད་ག་རང་བཞག་པ་འོ་ཞུ་ནས། ད་ང་ཆེ་ཡིན་ན་རེད། ད་ད་ལྟ་སྐད་སོགས་དེ་བུམ་པ་རེད་བ། འོ་དེ་ཨོཾ་བཛྲ་ཡ་ཆ་ཧཱུྃ་འོ་དེ་འགོ་ལ་བུམ་པ་བསམ། ད་སང་ཁྱོད་ལ་གཅིག་པོ་བྱས་ནས་ནང་ཆེན་སང་ཨོཾ་བཛྲ་ཡ་ཆ་ཧཱུྃ་ནང་ཆེན་སང་བ་གཅིག་པ་རེད། འོ་ཡ། ཨོཾ་བཛྲ་ཡ་ཆ་ཧཱུྃ་ཨོཾ་བཛྲ་ཛྭ་ལ་ཨ་ན་ལ་ཧ་ན་ད་པ་ཚ་བ་ཐ་ར་ཛ་ན་ཧཱུྃ་བེ་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ་སྟོང་པ་ཉིད་དང་སྦྱོར་བའི་སྟོང་པའི་ངང་ལས་ཨོཾ་ལས་རིན་པོ་ཆེ་སྣ་ཡང་ཞིང་རྒྱ་ཆེ་བ་རྣམས་ཀྱི་ཨོཾ་ཡོན་ཏན་ཞི་བ་ལས་བྱུང་བའི་ལྷ་རྫས་ལས་གྲུབ་པའི་མཆོད་ཡོན་ཞལ་ཟས་མེ་ཏོག་བདུག་སྤོས་མར་མེ་དྲི། ཞལ་ཟས་རོལ་མོ་རྣམས་གང་ཞིག་ཐོགས་པ་མེད་པར་ནམ་མཁའ་དང་མཉམ་པར་གྱུར། ཨོཾ་ཨཱཿགཾ་བྱས་ཙང་ཨཱཿགཾ། ཨོཾ་འདི། ད་འཇིགས་བྱེད་ང་རྒྱལ་བཞག་ན་ཁོ། བླ་མེད་ཀྱི་ཕྱག་རྒྱ་བྱས་དང་རེད། ད་ད་ལྟ་སྐད་ཆ་དེ་ང་ཚོ་ང་རྒྱལ་ཚེ་ཆོས་དེ་ཚོ་ནི་ཞལ་འཇིགས་དེ་བྱས་འདི། བཛྲ་པུ། བཛྲ་པུ་བི། བཛྲ་དུ་བི། བཛྲ་དེ་མ། བཛྲ་གིན་དེ། བཛྲ་ནན་དེ། བཛྲ་ཤ་ད་ཨཱཿཧཱུྃ། དེ་བྱས་པ་ཞིག་ལ་ཅིའི་སྐྱེ་སོང་། འོ་ཡ། ད་དེ་ནས་སྔགས་བཞག་གི་དེ་རེད། ཨོཾ་སྭ་བྷཱ་ཝ་ཟེར། ད་དུང་དེ་ཡིན་གཅིག་མིན་གཉིས་ཟིན་གྱི་འདུག་ད་སྔགས་དེ། ཁོ་ཆོ་ག་མང་པོ་འདུག་ཁོ་ལབ། ཨོཾ་སྭ་བྷཱ་ཝ་ཟེར་དུས་ཀྱི་རྩེ་གསུམ་ཕྱག་རྒྱ་ཨ་ལ་ཁོ་བསྟན་པ་བཞིན། རྩེ་གསུམ་བཞིན་ཨོཾ་སྭ་བྷཱ་ཝ་བི་ཤྭ་དེ་དྷརྨ་དེ་བཛྲ་ས་ཏྭ་ཧཱུྃ་ཟེར་བ་དེ་གཅིག་གཉིས་པ་དེ་ག་རེད། ན་མོ་སརྦ་ཏ་ཐཱ་ག་ཏ་བ་ཡོ་བི་ཤྭ་མི་ག་བི་སརྦ་ཏི་ག་གི་དེ་ཕ་ར་ན་ཧེ་མ་ཀུང་དེ་ཁང་སོ། གསུམ་པ་དེ་ཨོཾ་ཨ་མི་ཏེ་ཧཱུྃ་བེ། ཨོཾ་ཨ་ཀ་ར་མི་ག་སརྦ་དྷརྨ་ཨ་ཡ་ན་བི་ན་དེ་ད། ན་མོ་སརྦ་ཏ་ཐཱ་ག་ཏ་ཨ་ཝ་ལོ་ཀི་ཏེ་ཨོ་སུམ་བྷ་ར་སུམ་བྷ་ར་ཨོ་རུ་རུ་ཀུ་ལ་ཛུ་ལ་ཏི་ཏེ་སརྦ་ཏ་ས་ཏ་ནེ་སྭཱ་ཧཱ། དང་པོ་དེ་ག་རེ། དང་པོ་དེ་ག་རེ། དང་པོ་ག་རེ། འོ་རྩེ་གསུམ་གྱི་ཕྱག་རྒྱ། གཉིས་པ་དེ་ག་རེ། ནམ་མཁའ་མཛོད་ཀྱི་ཕྱག་རྒྱ། གསུམ་པ་དེ་གཙུག་ཏོར་གྱི་ཕྱག་རྒྱ། བཞི་པ་དེ་ཕྱོགས་བཞི་གི་ཕྱག་རྒྱ། ལྔ་པ་དེ་ཁྲོ་བོ་ཁུ་བཅུ་ཟེར། མཆེ་བ་ཡིན་གྱི་དེ། སོ་སྐྱེ་འདོད་པ་དེ། དྲུག་པ་དེ་ད་ག་རེ། ས་གནས་ཕྱག་རྒྱ། འདི་ས་རེད། དང་པོ་དེ་ག་རེ་ཟེར། རྩེ་གསུམ་གྱི་ཕྱག་རྒྱ། གཉིས་པ་དེ་ག་རེ། ནམ་མཁའ་མཛོད་ཀྱི་ཕྱག་རྒྱ། གསུམ་པ་དེ་ག་རེ། གཙུག་ཏོར་གྱི་ཕྱག་རྒྱ། བཞི་པ་དེ་ག་རེ། ཕྱོགས་བཞི་གི་ཕྱག་རྒྱ། ལྔ་པ་དེ་ཁྲོ་བོ་ཁུ་བཅུ་ཅན་དེ་རྒྱལ་སོགས་ཀྱི་དེ་མ་ཟད། དྲུག་པ་དེ་ག་རེ། ད་ས་གནས་ཀྱི་ཕྱག་རྒྱ་ཟེར། འོ་ནི། ད་འགྲིག་འགྲོ། ད་དེ་ཡང་ད་ཕྱག་རྒྱ་དེ་ཡིག་ཆུང་བྱས་ན། དེ་སྤྱིར་བཏང་ང་ཚོ་དཔེ་ཆ་དེ་ག་རེ་ཟེར་ན་ང་ཚོ་སྒྱུ་རྩལ་གྲགས་པ་བཤད་སྒྲུབ་ཡོད་སེ་ར་གི། སྒྱུ་རྩལ་གྲགས་པ་བཤད་སྒྲུབ་ཟེར་ཡོད། ཨོ་ཀོ་གསུམ་པོ་གསུམ་པ་ཨ། ཨ་པ་དེ་ནང་ལ་ད་ལྟ་ང་ཚོ་སྔགས་དྲུག་ཕྱག་དྲུག་གི་དེ་ཕྱག་རྒྱ་དེ་གི་འགྲེལ་བཤད་འདྲ་པོ་དང་འགྲེལ་བཤད་ཅན་ད་ག་འདྲ་དེ་ཕྱག་རྒྱ་དེ་གི་མ་བཤད་དུ་མ་ཡིག་ཆུང་དེ། དེ་ནི་ག་རེ་རེད། དང་པོ་ཆོས་ཉིད་རྣམ་དག་གི་ཕྱག་རྒྱ་ཟེར། ད་ངོ་ནན་གྱི་ཁ་ནས་ག་ལ་བརྩི་སྲུང་བྱ་རྒྱུ་ལས་སོང་། དེ་མིན་ག་རེ་ཕྱི་ཉིན་རྣམ་དག་གི་བྱ་རྒྱུ། ད་ཕྱི་ཉིན་རྣམ་དག་བྱ་རྒྱུ་ག་རེ་མཐེ་བོང་གཡས་པ་ཟེར། གཡས་ཟེར་ན་ལག་པ་གཡས་པ། མཐེ་བོང་མཐེ་ཆུང་མནན་ལ་ཟེར་ཏེ་མཐེ་བོང་གི་མཐེ་ཆུང་མར་མནན། མནན་ཏེ་སོར་མོ་ལྷག་མ་གསུམ་སོ་སོར་བསྒྲེངས་པ། དེ་ལ་ག་རེ་ཕྱི་ཉིན་རྣམ་དག་གི་བྱ་རྒྱུ་ཟེར། འོ་ཡ། ད་གཉིས་པ་དེ་ལ་ག་རེ་ནམ་མཁའ་རྩེ་གི་བྱ་རྒྱུ་ཟེར་ན་ཐལ་མོ་བཀན་ལ་ཟེར། ཐལ་མོ་དུ་ཕྱིན་བཀན་ཟེར་ན་བཀུག་པ། ཐལ་མོ་བཀན་ལ་སྙིམ་པའི་ཚུལ་དུ་དཔྲལ་བ་ལ་སྟེ་ནམ་མཁའ་རྩེ་གི་བྱ་རྒྱུ་དེ་དཔྲལ་བ་ཞིག་ལ་ཡར་སྤྲོད། འོ་ཡ། གསུམ་པ་དེ་ག་ཟེར་ཚེ། ལག་པའི་སོར་མོ་བསྣོལ་ལ། ལག་པའི་སོར་མོ་དུ་ཟེར་བསྣོལ་ལ། སོར་མོ་བསྣོལ་ལ། གོང་མོ་གཉིས་རྩེ་སྤྲད། གོང་མོ་ཟེར་དེ་ལ་གོང་མོ་གཉིས་རྩེ་སྤྲད། གོང་མོ་གཉིས་རྩེ་བཞག་ནས་བཀྱགས་ཏེ། དཔྲལ་བ་བཅིངས། དུ་ཕྱིན་ད་ནང་བཞིན་དུ་བྱོས་རོགས་དེ། དཔྲལ་བ་བཅིངས་ཞུ། འོ་ཡ། ད་གཞན་པ་དེ་ག་རེ་ཟེར་ན། འདི་འདི་འབྱུང་བའི་བྱ་རྒྱུ་ཟེར། གཡས་རྡོ་རྗེ་ཁུ་ཚུར། གཡས་པ་དེ་ག་རེ། གཡོན་པ་དེ་རྡོ་རྗེ་ཁུ་ཚུར་ཟེར་དུས། གཡོན་པ་རྡོ་རྗེ་ཁུ་ཚུར། གཡས་མཆོག་སྦྱིན་བྱ་རྒྱུ་དུས། མཆོག་དང་ཐུན་མོང་དངོས་གྲུབ་མ་སྤྲད། གཡས་མཆོག་སྦྱིན་བྱ་རྒྱུ། འོ་ཡ། ད་ལྔ་པ་དེ་ག་རེ་རེད། རྒྱལ་ཆེན་ཆོས་སྡིངས་ཀྱི་བྱ་རྒྱུ། གཡས་པ་དེ་ག་རེ་ཁྲོ་བོ་ཁུ་ཚུར་ཟེར། ཁྲོ་བོ་ཁུ་ཚུར་དེ་རུ། དེ་མཆེ་བ་ཡིན་གྱི་རེད། ཁྲོ་བོ་མཆེ་བ། ཁུ་ཚུར་བཅིངས་ཏེ་བསྒྲེངས་ནས། བསྒྲེངས་ཟེར་ན་ཕར་ལྷང་བ་གི་རེད། བསྒྲེངས་ཏེ་གྱེན་ལ་སོར་གྱི་བསྟན་པ། གྱེན་གྱི་ཚུལ་བ་དེ་སོར་བསྟན་པ་དེ་རེད། ད་དྲུག་པ་དེ་ག་རེ་དབང་ཕྱུག་འཁོར་ལོས་སྒྱུར་བའི་ཕྱག་རྒྱ། གཡས་པ་མི་འཇིགས་པའི་ཕྱག་རྒྱ། སྲིད་གང་ཅིར་འཇིགས་པ་མེད་ཟེར་སངས་རྒྱས་འདི་དུ་བཞུགས་ལོ། འོ་དེ་བྱས་ན་ག་རེ་རེད། དེར་ག་རེ་རེད། སྔགས་དྲུག་ཕྱག་རྒྱ་དྲུག་རེད་ད། འགྲིག་འདུག་ད་སྔགས་དྲུག་ཕྱག་རྒྱ་དྲུག་དང་པོ་དེ་རྗེས་ལ་རེད། ད་དེ་ནས་དང་པོ་དེ་གི་དང་པོ་ཕྱག་རྒྱ་དེ་གི་དམིགས་རྣམ་སྐྱོང་སྟངས་དེ་ག་རེ་ཟེར་ན། དང་པོ་དབང་གསུམ་པ་ལབ་ནས་ག་རེ་རེད། མཆེད་པའི་ཡུལ་བཞི་མ་དག་པ་ཐམས་ཅད་སྦྱངས་ཏེ་ཉེས་བྱས་དང་བྲལ་བ་དེ་འདྲ་བསམ་པ་རེད། མཆེད་པ་དང་ཡུལ་བཞི་ཚང་མ་ཡོད་རོ། མ་དག་པ་གང་ག་པ་སྦྱངས་ནས། ད་ཉེས་པའི་རྐྱེན་དེ་གང་ལ་མ་བྲལ་སོང་བསམ་ནས་དམིགས་རྣམ་སྐྱོང་། གཉིས་པ་དེ་ག་ཏིང་ངེ་འཛིན་འདྲེན་ཏེ་རང་རང་གི་ནུས་པ་དང་མཐུན་པའི་ཡུལ་བཞི་རྣམས་ནམ་མཁའ་གང་བ་བསམ་དང་། གཉིས་པ་དེ་ག་རེ་ཟེར། ཏིང་ངེ་འཛིན་གྱི་འདྲེན་རང་རང་གི་ནུས་པ་དང་མཐུན་པའི་གི་ཡུལ་བཞི་དེ་གང་ནམ་མཁའ་གང་བ་ཁྱོད་བསམ་པ་དམིགས་པ་བྱ། གསུམ་པ་དེ་ག་རེ་རེད། ཆུ་ཤེལ་གྱི་བདུད་རྩི་ཞུ་བ། ད་བཛྲ་མི་ཏྲ་ཀིང་ཀ་ལི་ཧཱུྃ་ཟེར་དེ་ག་རེ་བདུད་རྩི་མ་ཞུ་དགོས་རོ། འོ་དེ་བདུད་རྩི་ཞུ་དུ་དམིགས་པ། བཞི་པ་དེ་ག་རེ་རེད། འདྲེན་སོ་སོ་འདས་པ་ནང་བཞིན་ཁོ་རང་འགྲོ་སོ་བསམ་དམིགས་པ། ལྔ་པ་དེ་ག་རེ་མཆོད་ཡོན་དེ་གང་ག་རེ་མཉེས་ཤིང་འདྲེན་ཐམས་ཅད་ཁོ་རང་ལས་ཐོབ་སོང་། ང་ལས་ག་རེ་ཉོས་ཟེར་དེ་ལས་བརྩད་པ་མེད་པ་བྱས་ནས་སོ་སོ་འདས་པ་ནང་བཞིན་བྱས་ནས་ཐོབ་སོང་དམིགས་པ་བྱས། དྲུག་པ་དེ་ག་རེ་ཟེར་ན། དམ་ཚིག་གི་དབང་གིས་ད་ང་ཚོ་གི་ཁོ་རང་དམ་ཚིག་གི་དབང་གིས་ང་ཚོ་རྟོགས་པ་འདྲ་པོ་དེ་འདྲ་མེད་པ་ཡིན་ནའང་ཁོ་ཚོ་རང་རང་གི་འདས་པ་ནང་བཞིན་འགྲོ་སོང་བསམ་ནས་དམིགས་རྣམ་བྱ་དེ་བྱས་ནས་དེར་ག་རེ་ཏིང་ངེ་འཛིན་གྱི་ཕྱག་རྒྱ། ད་གང་ལྟར་ག་རེ་རྫས་སྔགས་ཏིང་ངེ་འཛིན་གསུམ། འགྲིག་འགྲོ། འོ་དེ་འགྲོ་ཟེར། ད་རྫས་དང་སྔགས་ཏིང་ངེ་འཛིན་གསུམ་གྱི་ཁོ་ཕན་ཡོན་འདྲ་པོ་ཨ་ལས་ཅི་ཤེས་པ་བྱས་ན་ད་ང་ཚོ་མང་ཆེ་བ་ཅིག་ཏུ་གོ་ཚར། དཔེར་ན་རྒྱལ་བ་ཡིད་བཞིན་ནོར་བུས་གསུངས་འདུག་པ། ཡིན་ན་རྒྱལ་བ་རིན་པོ་ཆེ་གིས་ད་ང་ཚོ་སྒྲུང་འདྲ་བ་ཤེས་རེད་མ་གཏོགས་དེ་རེད་རྒྱུ་དེ་དེ་གསུངས་འདུག་དཔེར་ན་ང་ཚོ་རྣམ་རྒྱལ་གྲྭ་ཚང་གི་དེ་འདྲའི་མཆོད་གཡོག་ཅིག་ཡོད་རེད། མཆོད་གཡོག་བལ་ལིང་ཚ་རེད། མཆོད་གཡོག་གཟུགས་པོ་ཐུང་ཐུང་ཅིག་ཁོ་དེ་བསྟན་བཤིག་ཚ་པོ་ཡོད་རེད། བསྟན་བཤིག་ཚ་པོ་ཡོད་ན་ཁོ་ག་རེ་བྱས་ཟེར་ན་ཁོ་གདོན་འདྲེ་མཐོང་ནས་བྱུང་གི་རེད། གདོན་འདྲེ་དེ་ག་པར། གདོན་འདྲེ་དེ་ག་པར་ཡོད་ཟེར་ན། སྔོན་མ་ཡིན་ན་ད་ང་གཙུག་ལག་ཁང་ཡིན་ན་གང་ཡིན་ན་ཅི་ལས་སྒོ་མི་འགྲམ་གི་བ་ལས་ད་གདོན་འདྲེ་ཡོད་ཟེར་གི་ཟེར་བ། དེ་དགེ་ཕྲུག་སྐྲུན་མཁན་ད་ང་ཚོ་དེང་སང་སྐད་ཆ་བཤད་བསྡད་པ་ད་དགེ་ཕྲུག་སྐྲུན་མཁན་རྒྱལ་པོ་སྐྲུན་མཁན་དེ་གིས་ད་གང་ལྟར་ཡིན་ད་ག་རེ་རེད། ཁོ་མཐོང་གི་ཟེར་གདོན་འདྲེ་དེ། དེ་ནས་གྲྭ་པ་བསྟན་བཤིག་ཚ་པོ་དེ་ག་ལེར་བྱས་ནས་ཁོ་ལ་སྐད་ཆ་དྲིས་ནས་སྐུ་མཁྱེན་ང་ཡིན་གདོན་འདྲེ་ཅིག་ལྟ་སྙིང་བྲོ་གི་འདུག་ཁོ་ལ་དུ་བ་ཅིག་བསྡད་ཅིག་འདུག་ན་རེད་ཟེར། ཁོ་དགེ་ཕྲུག་གཉིས་ཀྱིས་བསྡད་ཅིག་རུ་བྱས། དེ་དུ་བྱས་ནས་ད་ཁྱེད་རང་གཡུ་ཤུགས་ལས་ད་ཁོ་ད་ཨུ་ཚུགས་ལས་ན་བཅད་དོ། ད་འགྲིག་གི་རེད། ད་ཁྱེད་རང་ཉི་མ་གསུམ་ཅིག་དགེ་ཕྲུག་སྐྲུན་བྱེད་དོ། ཁོ་དགེ་ཕྲུག་སྐྲུན་ནི་མཐོང་ཡ་ཡོད་ས་མ་རེད། མཐོང་ཡ་མེད་བྱས་ནས་སང་ཉིན་ད་ཅུང་རྫུན་མ་བྱས་ནས་མཐོང་ཡ་ཁོ་རང་མི་འདུག་བ། གདོན་འདྲེ་མི་འདུག་ལབ་དོ། ད་གཏན་གྱི་ལྟ་སྙིང་བྲོ་འདུག་ཟེར། ད་ལྟ་སྙིང་བྲོ་འདུག་ཟེར། ལྟ་སྙིང་བྲོ་ཟེར་ནས་དེ་ཁོ་ག་རེ་བྱས་ཞྭ་མོ་བྱས་ཚར་བ། ཞྭ་མོ་དེ། ཞྭ་མོ་དེ་གཡར་དུ་བ་ཁོ། ད་སང་ཉིན་ཁྱོད་ས་མར་རོ་ཟེར་ནས། ད་ཁོ་མ་ཡིན་ན་བློ་ཡོད་མ་རེད་བ། ས་མར་རོ་ཟེར་ཞྭ་མོ་དེ་གན་དེ་ག་རེ་བྱས་ནས་མགོ་ལ་ལྟ་ལས་དོ། ད་ཁོ་གི་དེ་ག་རང་བྱས་ནས་སང་ཉིན་ག་རེ་ས་མར་རོ་ཟེར་ནས་ཞྭ་མོ་དེ་གན་མར་ཅིག་ལྟ་རོ། གདོན་འདྲེ་དཔེ་ཞེ་ན་ཚ་པོ་ཞིག་པའི་མཐོང་བ། དེ་རྒྱལ་བ་རིན་པོ་ཆེས་གསུངས་འདུག་ཡ། རྒྱལ་བ་རིན་པོ་ཆེས་དེ་འདུག་བ། དེ་ལ་བཀའ་བློན་བདེན་ཚིག་དང་དེ་གསུངས། ཡིན་ན་རྒྱལ་བ་རིན་པོ་ཆེས་དེ་རྫས་ཀྱི་ཁྱད་པར་རེད་ཟེར་དེ་གསུངས་མི་ཤེས། ཡིན་ན་ཁོ་ཁྱད་པར་ག་རེ་རྫས་ཀྱི་ནུས་པ་རེད། ཁོ་ད་གིན་ག་རེ་ས་ཆ་དེར་གདོན་འདྲེ་ནི་ཡོད་རེད། བསྡད་ཡ་ནི་ཁོ་ཉི་མ་སོང་བསྡད་སོང་མཐོང་ཡོད་མ་རེད་བ། ད་ག་རེ་བྱས་མཐོང་སོང་། དེ་ཞྭ་མོ་དེ་གྱོན་ནས་ཁོ་མཐོང་སོང་། དེ་གཟིགས་ནུས་པ། གོ་བདེ་པོ་རེད་བ། སྐད་ཆ་བཤད་ན། ད་གཟིགས་ནུས་པ་དེ་ཤེས་མ་དགོས་པ་རེད་རོ། གནའ་སྔ་མོ་ཡིན་ན་ད་ང་ཚོ་འདྲ་པོ་བྱས་ན། གནའ་སྔ་མོ་ཡིན་ན་མི་དེ་ཚོ་རྒྱ་གར་འགྲོ་བར་སེམས་ད་སྐད་གྲགས་ཆེན་པོ་ཞིག་རེད་ཨ། དེ་ཚོ་ང་ཚོ་གང་ལ་རྒྱ་གར་ལ་ཡོད་ན་དེ་ཚོ་ནི་ཁྱེད་ཧང་སང་ལ་མི་འདུག་ཆུ་ཚོད་2་ཀྱི་ལས་ཀ་ར་སང་གནམ་གྲུ་དེ་གཟིགས་ནུས་པ་རེད། ཟླ་བ་གང་འགྲོ་བ་དེ་མི་སྲིད་པ། གཟིགས་ནུས་པ་རེད་རོ། གཟིགས་ནུས་པ་བསམ་གྱིས་མི་ཁྱབ་ཟེར་བ་དེ། ནན་ཏན། བླ་མ་ད་རྒན་གོང་མ་ཚོས་ག་རེ་གསུངས་སོང་། ད་སོ་སོ་བསམ་བློ་དེ་འདྲ་ཆེ་བཏང་མ་ཤེས་པ་ཡིན་ན་ཆོ་ག་ཁས་བླངས་མ་ཤེས་པ་ན་གཟིགས་དེ་ཡིན་གྱི་མིན་ཚོགས་ཀྱིས། དེ་ཚོགས་ཀྱིས་ཁོ་རང་ཁོ་རང་ངས་དེར་ནུས་པ་ཅིག་འཐེན་གི་རེད། འོ་འདི་བྱས་ན་ཅི་འདྲ་འོ་རྫས་དེ་ཚོགས་ཡ་དེ་གལ་ཆེན་པོ་རེད། ད་བསམ་བློ་བཏང་ཐུབ་ན་ནི་རྩེ་གྲ་རེད་བ། བསམ་པ་ཡོད་ན་རྩེ་གྲ་དེ་མེད་ན་འོ་ད་དུས་ཚོད། ད་གཟིགས་ནུས་པ་རེད། ད་སྔགས་ཀྱི་ནུས་པ་རེད། ད་ད་ག་རང་རེད། རྒྱལ་བ་རིན་པོ་ཆེ་གསུང་རྒྱུ་ད་ག་རང་རེད། སྔོན་མ་ཡང་རྣལ་འབྱོར་གྲྭ་ཚང་གི་སྐུ་ཞབས་ཀྱིས་གཅིག་གི་ཨ་མ་འདི་ག་རེ་རེད། ཡི་དྭགས་སྐྱེས་པ་ཟེར་བ། དམྱལ་བ་ཡི་དྭགས་ཡོད་པ། ཡི་དྭགས་ལ་སྐྱེས་སྐྱེས་ཚེ་ན་ཁོ་ལ་ས་མང་རོགས་ནི་དེ་དཔེ་སྐད་ངན་ཞེ་པོ་རྒྱག་གི་རེད། སྐད་ངན་ཞེ་པོ་རྒྱག་སྐད་ངན་ཞེ་པོ་བྱས་ནས་དེ་ག་རེ་དེ་ག་ཁྲི་བྱང་རིན་པོ་ཆེ་བཞུགས་ཁ་དེ་ཟེར། དེ་བྱས་ནས་དེ་འདུག་ཟེར་ནས་གྲྭ་པ་དེ་ད་ཁྲི་བྱང་རིན་པོ་ཆེ་བཤད་རྒྱུ་ཞུ་ཡིན་ཟེར། ད་དེ་འདྲ་བྱས་འདུག་ཟེར། དེ་ཁྲི་བྱང་རིན་པོ་ཆེ་མ་བཞུགས་ནས་བྱས་ཙང་ཨ་མ་དེ་ཚོ་ཡི་དྭགས་སྐྱེས་པ་ཟེར། ད་དྲག་པོ་གཏོང་ནས། དེ་འདུག་བྱས་ད་ནི་ད་ལྟ་གསུར་བསྔོ་ཡ་ཡོད་པ་གསུར། གསུར་བསྔོ་ཡ་དེ་བྱས་ནས་ངོ་མ་གསུར་གྱི་ཡོ་བྱད་གང་ག་དེ་ཡོད་རེད་ཟེར། མེ་དང་གསུར་གྱི་ཡོ་བྱད་གང་ག་དེ་ནི་ཁྲི་བྱང་རིན་པོ་ཆེ་དུ་བ་བཞུགས་ཡོད་ཟེར། འདི་ན་ཟ་ཐུབ་མི་འདུག་ཟེར། ད་དེ་ནི་ད་ལྟ་དེ་སྔགས་དེ་ཨོཾ་སྭ་བྷཱ་ཝ་བི་ཤྭ་དེ་སེ་སྔགས་ཀྱི་ཞབས་ཀྱི་མི་འདུག་ཨོ་དེ་གི་རྫས་དེ་ཞལ་ནས་བཅད་ཚར་ནས་དེ་ནི་ང་ཚོ་དཔེ་ནི་མི་ཁ་ཤས་གྲི་གུ་བཏུམ་པ་ལ་ནི་ཕ་ཞིབ་པོ་ཟ་ཡ་གི་ཨོ་དེ་ནང་བཞིན་བྱས་ནས་ཟ་དགོས། དེ་ག་རེ་རེད་ཟེར་ན་སྔགས་ཀྱི་ནུས་པ་ད། ད་ཏིང་ངེ་འཛིན་ནུས་པ་ཁ་ཚ་དུ་བ་གཅིག་དྲི་བ་གཅིག་བཏང་སོང་། དེ་ཐག་རིང་པོ་ནས་ཞལ་ཏེ་ཕྱེ་ནས་འདྲི་རུ་མི་ཚོ་གཅིག་ལས་སུ་དྲན་མ་རེད། འོ་དེ་བཞེས་བྱ། དེ་འགྲིག་རེད། དེ་འགྲིག་ག་རེ་ཟེར་ན་འཕོ་བ་བྱས་ད་དེ་ལ་འཕོ་བ་དེ་ཐག་ཉེ་པོ་བྱས་ད་རྒྱང་འཕོ་ས་བྱ་ཡ། ཐག་རིང་པོ་དེ། ཐག་རིང་པོ་དེ་ནས་བླ་མ་གིས་ག་རེ་གསུངས་སོང་ན་དཔེར་ན་ཆུ་ཚོད་4་པ་འགོ་ལ་ངས་འཕོ་བ་བྱ་དགོས་ཡིན་ད། དེ་དུས་ཁྱེད་རང་འཕོ་རྫས་དེ་ཞུ་བ་ཟེར། འཕོ་རྫས་དེ་བསྐུར་དགོས། ད་ག་ཡིན་ན་འདྲ་ཡིན་ན་ག་ནས་དེ་བསྐུར། ད་ངས་ཆུ་ཚོད་4་པ་ལ་དོན་ཀྱང་དེ་ཁྱེད་རང་མ་འགྲོ་ནས་དེ་ཞུ་ཞུ་ལ། བླ་མ་མ་བོད་དགོས་མ་ད་ཐག་རིང་པོ། ད་དུ་ཟིན་ནས་ག་རེ་བྱས་རུང་ད་ཆུ་ཚོད་དེ་ངོ་ཁ་ཤས་ལེ་ལོ་ཤོར་ནས་ཆུ་ཚོད་དེར་ཏག་ཏག་ལ་ག་རེ་བྱས་ནས་མ་བཞུགས་པ་བྱས། དེ་བྱས་ནས་ད་བླ་མ་གོ་ནས་འཕོ་བ་བྱ་བ་ཡིན། འཕོ་བ་བྱ་ནས་ག་རེ་བཀའ་ཡི་སྐད་ཆ་གང་འགེབས་དགོས། ད་དུ་ནི་དཔེར་ན་འཕོ་རྫས་དེ་ག་རེ་མང་ད་ད་ལྟ་བདུན་ཚིགས་ས་དེ་ནས་མ་བྱ་རྒྱུ་དེ་རེད་བ། འོ་དེར་དུ་ནི་ད་ངོ་མ་ཤེས་དེ་ངོ་ཀླད་ཀོར་ཀོར་བཞུགས་དགོས་བ། དེ་ལ་མ་བཞུགས་པ་བྱས། དེ་ལྷག་ག་ཤེད་ད་དེ་བར་སྐད་ཆ་བཤད་ཡོང་ཕྱིན་དེ་ལྷག་ཤེས་བླ་མ་གི་ཆུ་ཚོད་དེར་ཏག་ཏག་ཅང་། དེར་མ་བཞུགས་ཟིན་དེ་འཕོ་བ་དེ་གང་འགེབས་དགོས་འདུག་དེ་ངས་ནི་ཟེར་དེ་མ་མ། ལ་ཟེར་ག་རེ་བྱུང་རེད། དེ་ག་རེ་རེད་ཟེར་ན་ད་གང་ལྟར་ན་ཏིང་ངེ་འཛིན་གྱི་ཁོ་ནུས་པ་རེད། རེད་དམ་མ་རེད། དེ་འདྲ་སོང་ཙང་དཔེ་ཆ་ལ་ཡང་ཁ་ཤས་ཤིག་ངོ་དེ་འདྲ་དྲན་ཡོང་ཁ་ཤས། ད་ཞལ་ཏི་ཕྱིན་ན་དེ་འགྲང་ནང་དུ་བ་ཅིག་བསྡད་ཡོད་ཚུལ་སྟོན་དགོས་མ་རེད། རྒྱ་རིང་པོ་ལ་རྒྱ་རིང་པོ་ལ་ཞེན་ལ་སྐྱིད་པ་རེད་ད། སྐྱིད་པ་རེད་ཟེར་ཏེ་ངས་ག་ཤེས་ཀྱི་མ་རེད། དེ་ཁོ་རང་ག་རེ་ཟེར་ན་ང་ཚོ་དཔེ་དེ་ཤ་བར་མ་ཞུ་ད་ནི་རྒན་པོ་དེ་ཡོད། ཤོད་རྒྱུ་དེའི་སུ་ལ་ཞུ་ཟེར། སྤོ་ལོ་དང་རྣམ་འགྱུར་མ་སེང་ཞིང་གི་ལ་ཡི་ད་ཆུང་མ་ཉི་མ་སངས་རྒྱས་ཅན་དཔེ་ཡི་ཤེས་ཤིང་གོ་བ། ཤ་འགྲོ་བའི་ད་ལ་ལ་ཚོ་ལ་སྒྲུབ་པ་མ་ད་ག་འདྲ་ན། ད་ག་ད་འགྲོ་དགོས་འདུག་ཨ། ཨོ། ད་གཞན་ལ་རྒྱང་རིང་དུ་མི་གཏོང་བ་ད་ག་སྐད་ཆ་དོ་དོ་དེ། གཞན་ལ་རྒྱང་རིང་དུ་མི་མངའ་བ་ཁྱེད་རྣམས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་འཕྲིན་ལས་ཐམས་ཅད་འོ་ད་གང་ལྟར་ཡང་ཁྱེད་ཚོ་གཞན་ལ་རྒྱང་རིང་དུ་ཡོད་མ་རེད། དེ་ག་གང་ལྟར་ཡང་སོ་སོ་གི་ནུས་པ་དང་ཁྱེད་ཚོ་ཆུ་བ་ཡིན་ན་ཁོ་ད་གང་ལྟར་ཡང་དེ་ཡོད་ཡོད་པ་རེད། འོ་ད་དེ་རེད་འགྲིག་འགྲོ། དེ་སྔགས་སྒྲུབ་བྱ་རྒྱུ་དེ་བྱེད་ཡིན་གཅིག་མིན་གཉིས་སྔགས་སྒྲུབ་བྱ་རྒྱུ་དེ་ངེས་པར་དུ་བློར་ཟིན་གྱི་རེད་ད། མ་གཏོགས་རེད་མ་རེད། ཁ་ཚོ་ངོ་མ་གཅིག་ལ་ཚན་ཡིན་ཟེར། ནང་གཅིག་མ་ཐུབ་ན་ཚུར་དཔེ་བརྗོད་ག་རེ་རེད། ཨ་ཡ་དྲག་དེ་ཨ་ཡ་མ་དྲག་སྙིང་ག་དྲག་དེ་ང་རང་མ་དྲག་འོ་ཚོད་ཕྱིན་ཏེ། དེ་དཀའ་ངལ་ཆེ་ནས་ཨ། ངས་ཞིབ་འཇུག་ཅིག་ཤེས་ག་སོ་སོ་ཞིབ་འཇུག་དེ་ཤེས་ན་དེ་ཚེ་ཕན་ཆེ་རེད་ར། སྔོན་མ་ང་ང་ཚོ་རྒན་པ་རྣམས་དང་པོ་གསར་པ་ཡ་ཞུ་གི་རེད་ཚོང་། ང་ཚོ་རྒན་པ་ནི་ག་རེ་འཆར་གཞི་ཅིག་འདུག་ཟེར་ན། ལོ་སང་གཡས་གཡོན་དེ་ངོ་ལ་གྲྭ་པ་གསར་པ་འཛིན་འདུག་དེ་འཛིན་དུས་ཁོ་ཚོའི་ལུགས་སྲོལ་ག་རེ་འདུག་ཟེར་ན། ཨོ་མི་ན་དེ་ཚོ་ད་ལྟ་སྨྱུང་གནས་སུ། དཀར་པོ་ཆ་དེ་ཟེར་ན་ག་རེ་ད། ཉིན་བདེ་འགྲོ་གཅིག་ང་རྒྱལ་གཅིག་བྱས་ནས་གང་ལྟར་ཉི་མ་གཉིས་ཤིག་ཉི་མ་བརྒྱད་དེར་བསྡད་དགོས། ད་ཁོ་ཚོ་ག་འདྲ་བྱས་ཟེར་ན་ཉི་མའི་གུང་ད་ཕྱག་ཕུལ་དགོས་ད་དེ་ཚོ་གང་མ་བྱས། དགོང་དག་ང་ཚོ་ད་ལྟ་རྗེས་འཇུག་འདྲ་བོ་ཚོགས་ཡ་ཞིག་འདུག་དེ་བས་སྐབས་ག་རེ་ཨོ་མི་ང་གང་ག་རེ་མདོ་མོ་ན་མཉམ་ལྷམ་ཚོགས་ཚོགས་ན་བསྡད་སྲོལ་གྱི། ད་ང་ཚོ་རྒན་པ་དེ་འགྲོ་སྟངས་ག་རེ་རེད་ཟེར་ན་གསར་པ་འཛིན་གྱི་དེ་རྟེན་འབྲེལ་ཡིན་ནི་ཅི་རེད་ཟེར་ན་བདུན་ཕྲག་ལོ་བཞག་འགྲོ། བདུན་ཕྲག་ནང་ལོ། བདུན་ཕྲག་ནང་ལོ་བཞག་ཟེར་ན་མི་རེར་རྡོ་རྗེ་དྲིལ་བུ་རེ་རེ་སྤྲད་ཀྱི་ད་ལྟ་ཟངས་ར་བླ་མ་བྱིན་པ་དེ་བཏང་དགོས་ཟེར་དེ་རྔ་དུང་དེ་དུང་ཕོ་དེ་ཅི། ཚུགས་པའི་ཡོད་པ་དེ་དང་། ད་ང་ལ་རྡོ་རྗེ་དྲིལ་བུ་ཅིག་རག་སོང་། ད་ང་ཨ་ལེ་ཁོ་མི་ཚེ་ཁོ་རྡོ་རྗེ་དྲིལ་བུ་འཇུ་མྱོང་མེད། དེ་འཇུ་མྱོང་། ལོ་སང་ཡན་དེ་མ་ད་དགེ་རྒན་འདྲ་པོ་འདྲ་ཅིག་རེད་བ། ད་གནམ་གཤིས་གྲང་མོ་རེད་བ། ད་ང་དེ་ནས་ཚེ་ཁ་འོག་ཏུ་རེད། དེ་ནས་ཨོ་མི་ན་དེ་ཚོ་བསྡད་དང་ད་གྲྭ་པ་ཚོ་ངོ་ཚ་དགོས་མ་ད། ཨོ་མི་ན་དེ་ཚོ་ངོ་ཚ། སྙིང་ཐག་མ་རེད་དེ་ནས་མ་ལྟ་དགོས། དེ་ནང་ལ་ཡང་ཕ་མ་ཤོར་འདུག་པ་དེ་ཁ་ཤས་ངོ་ཤེས་པ་དེ་འདྲ་ཡོད་རེད་བ། འོ་དེ་བྱས་ནས་ཡིན་གཅིག་མིན་གཉིས་བྱས་ཙང་དེ་ཚོ། མར་ད་དེ་བྱས་གང་ལྟར་བ། དེ་ནས་མ་ག་ལེ་ཅི་གང་བྱོས་མ་དཀོན་མཆོག་གསུམ། ཅི་སེམས་ཅན་ལ་ཅི་གང་བྱོས་མ་ཁོ་ཁོ་ཅི་བཟོ་ཞིག་འགྲིག་འགྲོ། འོ་དེ་བྱས་ནས་ད་དུས་སུ་མ་ཅི། སྔ་དྲོ་བཞག་གི་ཡིན་གཅིག་མིན་སེང་གེ་མ་གཏོགས་ད་ལྟ་ཀུང་སོང་སྐོར་ཡོད་དེ་ཚང་མ་ལ་མོ་ཁོ་ཁོ་ཕལ་ཆེར་མང་པོ་ཡོད། ཨ་ཡ། ད་འགྲིག་འགྲོ་དེ་ཚར་ཅི་ད་རྩིས་ཤིང་ལ་དེ་ཚར་ཚར། ད་རྒན་པོ་སྐྱེ་ཞིང་གདན་ལ་བཞུགས་ཟེར་གྱི་འདུག་བ། འོ་དེ་ད་སུ་ཤིང་འདི་བྱེད་དགོས་སུ་དང་པོ་ཤོ་ཤོ་ཚེ་ཤིང་འདི་བྱེད་དགོས་ད། ཤོ་ཤོ་ཚེ་ཤིང་དང་ད། རྒན་པོ་སྐྱེ་ཞིང་གདན་ལ་བཞུགས་མཐོང་སོང་བ། ཨ་ཡ་ད་དུས་ཚོད་རྒན་པོ་སྐྱེ་ཞིང་གདན་ལ་བཞུགས་ད་ལྟ་སྙིགས་མ་ལྔ་ཡིན་ཤི་ཤི་ཤི་མ་གནས་ལྔ་ཡིན་ཇི་ལྟར་ཤཱཀྱ་བསྟན་པ་སྲུང་མ་བདག་ཅག་རྣམས་ལ་ཕན་བདེ་ཞིང་གནས་འདི་ཉིད་དུ་གཤེགས་སུ་གསོལ། ཤོ་ཤོ་འཇིག་རྟེན་སྐྱོང་བ་དབང་དང་ལྡན། ཉིན་བྱེད་ཐང་གི་ཐུགས་དམ་སྐྱེས་བུ་སྟེ། ལྷ་དང་དྲང་སྲོང་ཡི་དྭགས་སྲིན་པོ། རིག་འཛིན་རྒྱལ་པོ་བསྟན་འཛིན། དེ་དག་སོ་སོར་དབང་པོ་བཀོད་པའི་བར། ཤོ་ཤོ་འཇིག་རྟེན་སྐྱོང་བ་བཞུགས་སུ་གསོལ། བསྟན་པ་རྒྱས་པའི་སླད་དུ་ཤིན་ཏུ་འགྲོ་བའི་དོན་གྱི་ཕྱིར་གྱི་གཤེགས་སུ་གསོལ། ད་ཤོ་ཤོ་ཚེ་འདི་འདྲའི་ཤོ་ཤོ་ད། ད་ཨོཾ་ཨེ་ཡ་ཧེ། ད་སྟེང་སྒོར་དཔེ་ཀོ་ཤ་ཏེ་ཤེ། ཨོཾ་ཨེ་ཡ་ཧེ་དྷ་ཤང་ཏེ་ལོ་ཀ་ཀ་ལ་ས་པ་ར་ཝ་ར་ས་མ་ཡེ་སྭཱ་ཧཱ། ཨོ་རུ་ཏྲ་ཡེ་ཨོ་ཤ་ཏ་ས་ས་ཨོ་ཨ་ཅེ་ཨོ་ཨ་ན་ཡེ་ཨོ་ཡ་མ་ཡེ་ཨོ་ནི་ར་ཏེ་ཨོ་ཨ་རོ་ཡེ་བྷ་ཡུ་བེ་ཀུ་བེ་ར་ཡེ་ཨེ་ཏ་ཏྲ་མ་ནེ་སེ་ཏྲ་ཙི་ན་ན་ཏྲེ་ཨ་ཏེ་པ་ནེ་ཨོ་ཨ་ཏེ་ཏྲེ་ཏེ་པ་ཨ་སེ་ཏྲ་ན་ན་ས་པ་ར་ཝ་ར་ཏྲ་བ་ར་སེ་ཀ་ན་ཨ་གམ། པྲ་ཏི་ཚ་བ་སྭཱ་ཧཱ་ཀ་མ་ལ་ཡེ་ཏང་། དེ་དེ་ནི་ཨོ་རུ་ཏྲ་ཡེ་ཨོ་ཤ་ཏ་ས་ས་ཨོ་ཨ་ཅེ་ཨོ་ཨ་ན་ཡེ་ཡ་མ་ཡེ་ནི་ར་ཏེ་ཨོ་ཨ་རོ་ཡེ་བྷ་ཡུ་བེ་ཀུ་བེ་ར་ཨེ་ཏ་ཏྲ་མ་ནེ་ཡེ། སེང་གེ་ཨ་ཏེ་པ་ཏེ་སེང་ཏ་ན་ཅེ་ཏ་ཨ་ཏེ་པ་ཨོ་ཨ་ཏེ་ཁྲི་ཏེ་པེ་ཨ་སེ་ར་པེ་ནམ་མཁའ་པེ་ས་པ་ར་ཝ་ར་ཏྲ་བ་ར་སེ་ཀ་ན་ཨ་གམ་ཨོ་ཏེ་ཏ་པུ་པི་ལུ་ཨ་ལོ་ཀེ་གན་ཏེ་ནན་ཏེ་ཤ་ད་ཆ་སོང་ལེ་ཏེ། ང་རྒྱ་ཚེ་ཆོས་དང་འབྲེལ་བ་ནི་སེམས་སྡུག་མ་རེད། ཁྱོད་རྐྱང་རྐྱང་བྱས་ཡ་རེད་ད། སེམས་སྡུག་སེམས་ཉིད་སྡུག་མ་རེད་ད། འོ་ནི། ཡང་དེ་དེ་ན་དེ་ནས་མ་ཡང་དེ་འོ་མ་ན་རིགས་འདྲ་ཆགས་ནི། འོ་ནི། ད་དེ་ནས་ད་དེ་ག་རེ་བྱས་ཚེ་ཤོ་ཤོ་ཚེ་འདི་འདྲའི་ཤོ་ནི་ཤོ་ཤོ་ག་རེ་དགོས་སོང་དང་པོ་ང་ཚོ་མི་འཇིག་རྟེན་པ་ཕལ་པ་དེ་སྐྱེས་པ་ཅིག་ནི་དང་པོ་བྱ་ཕལ་གྱི་རེད་བ། དེ་ན་བཞིན་དང་པོ་ལས་ཆད་པ་དེ་ཕལ་གྱི། ད་དབང་པོ་རྡོ་རྗེ་འཆང་བའི་ལ་ཟེར་ཏེ། དབང་པོ་རྡོ་རྗེ་འཆང་བའི་ལ་དཔེ་ཀོ་ཤ་ཡ་ས་ཡི་རྒྱལ་པོ་བདེ་འཇགས་ཤར་ལྷོ་བདེ་གི་ཚུལ་གྱིས་ཕྱི་རྒྱལ་བསྟན་པའི་ཤར་རྒྱལ་མེ་ལ་སྲིད་ཞྭ་ཟ་བའི་ལ་གང་ཚོགས་རྒྱལ་པོ་བདེ་མེ་ལ་ཤར་ལྷོ་མེ་ལ་ཚོགས་ཀྱི་ལ་ཕྱི་རྒྱལ་བསྟན་པའི་ཤར་རྒྱལ་གཤིན་རྗེ་ལག་ན་དོན་ཆེན་འཆང་མ་མོ་རྒྱལ་པོ་བདེ་ལྷོ་ཕྱོགས་བདེ་གི་ཚོགས་ཀྱི་ལ་ཕྱི་རྒྱལ་བསྟན་པའི་ཤར་རྒྱལ་བདེ་དང་བྲལ་བ་ལེགས་ལྡན་ལ་སྲིན་པོ་རྒྱལ་པོ་བདེ་ལྷོ་ནུབ་བདེ་གི་ཚོགས་ཀྱི་ལ་ཕྱི་རྒྱལ་བསྟན་པའི་ཤར་རྒྱལ་ཞགས་པ་ཐོགས་པ་ཆོས་དབྱིངས་ལ་ཀླུ་ཡི་རྒྱལ་པོ་བདེ་ནུབ་ཕྱོགས་བདེ་གི་ཚོགས་ཀྱི་ལ་ཕྱི་རྒྱལ་བསྟན་པའི་ཤར་རྒྱལ་ཀླུ་འདི་སྲོག་ཀྱང་འཛིན་པའི་ལ་ལུས་འཛིན་རྒྱལ་པོ་བདེ། ནུབ་ཕྱོགས་བདེ་གི་ཚོགས་ཀྱི་ལ་ཕྱི་རྒྱལ་བསྟན་པའི་ཤར་རྒྱལ་གནོད་སྦྱིན་ལག་ན་དབྱུག་པ་ཐོགས་ནུབ་ཕྱོགས་བདེ། བྱང་ཕྱོགས་བདེ་གི་ཚོགས་ཀྱི་ལ་ཕྱི་རྒྱལ་བསྟན་པའི་ཤར་རྒྱལ་དབང་དུ་འདུས་པ་འདྲེན་པའི་ལ་འབྱུང་པོ་རྒྱལ་པོ་བདེ། བྱང་ཕྱོགས་བདེ་གི་ཚོགས་ཀྱི་ལ་ཕྱི་རྒྱལ་བསྟན་པའི་སྟེང་གི་ཚངས་པ་ཆེན་པོ་ན་ཉི་ཟླ་ཉི་མ་ཟླ་བ་གཟའ་ཆེན་པོ་གཟའ་དང་ཕྱེད་ཀ་གཅིག་པ་ཕྱི་རྒྱལ་བསྟན་པའི་ཤར་རྒྱལ་དང་འོག་ཏུ་ཀླུ་ཡི་ས་འཛིན་ས་འཛིན་ལག་པ་ཆེན་པོ་དམ་ཚིག་ཤེས་པའི་ཚོགས་ཀྱི་ལ་ཕྱི་རྒྱལ་བསྟན་པའི་ཤར་རྒྱལ་ས། ཨོ་ཡ་ད་དེ་ག་རེ་ཤོ་ཤོ་གཏད་པ་ཕུལ། ད་དེ་ནས་མ་ག་རེ་ཤོ་ཤོ་གཏོར་མ་ཕུལ་རེད་ད། ཨོ་རུ་ཏྲ་ཡེ། ཨོ་རུ་ཏྲ་ཡེ། ཨོ་ཤ་ཏ་ས་ས། ཨོ་ཨ་ཅེ། ཨོ་ཨ་ན། ཨོ་ཡ་མ་ཡེ། ཨོ་ནི་ར་ཏེ། ཨོ་ཨ་རོ་ཡེ། བྷ་ཡུ་བེ། ཀུ་བེ་ར་ཡེ། ཨེ་ཏ་ཏྲ་མ་ནེ་སེ་ཏྲ་ཙི་ན་ན་ཅི་ཏ་ཨ་ཏེ་པ་ཏེ་ཨ་ཏེ་ཁྲི་ཏེ་ཨ་སེ་ར་པེ་ནམ་མཁའ་པེ་ས་པ་ར་ན་མོ་ས་བ་ཏ་ཏ་ན་ཏ་བྷ་ཡུ་བེ་ས་བ་ཏེ་ཨིན་ཀ་ན་ན་མ་ལིན་ཏ་ཡེ་སྭཱ་ཧཱ། ད་དང་གི་ག་རེ་རེད་ཆང་སོང་གཏོར་མ་དེ་གང་ག་རེ་དཀར་པོ་རེད་ད། ཇོ་ཇི་ཧང་ག་རྒན་གྱིས་གསུངས་ད་ང་ཚོ་མཁན་ཟུར་མ་ཞིག་རྒན་འོ་མ་འཇུ་བ། ང་ཚོ་དགོང་དག་སུ་དང་དཔེ་ཁྲིད་འགྲོ་བ་རེད་རྒན། རྒན་ད་དེ་འདྲ་དཔེ་མང་པོ་གསུངས་ཡ་རེད་པ། ད་དེ་འདྲ་བྱས་ན་མི་གཉིས་ཆང་ས་རྒྱག་རོགས་བྱེད་ལ་རེད་ཟེར་ཆང་ས། ད་ཆང་ས་རྒྱག་རོགས་བྱེད་ན་ཨ་མ་དེ་ནང་ཆ་བྱེད་དུས་ཆང་ས་དེ་འདྲ་གི་ཞལ་འདེབས་མང་པོ་ཚོང་དུ་འགྱེལ་ས་རེད་པ། ད་གྲྭ་པ་དེ་ནི་ཕར་འགྲོ་ནས་ག་རེ་གཏོར་མ་དེ་ཚོ་ག་རེ་དམར་ཞུ་བྱས་རེད་ཟེར། ཆང་ཚོང་གཏོར་མ་དེ་དམར་པོ་བཟོ་རེད་ཟེར། དེ་ཨ་མ་དེ་གི་ལ་ནི་ཁྱེད་ཁོར་སྐད་ཆ་དྲིས་ནས་ག་རེ་ལབ་ཟེར། འོ་ཙི་ཀུ་ཤུ་ནམ་རྒྱུན་ང་ཚོ་ཀུ་ཤུ་དེ་ཆང་ཚོང་གཏོར་མ་དེ་དཀར་པོ་བཟོ་གི་རེད་ཟེར། དེ་རིང་དམར་པོ་བཟོ་ནས་ག་རེ་ཡིན་ཟེར། ད་ཁོ་ག་རེ་རེད། ཐལ་འགྱུར་ལུགས་ཤེས་ཐུབ་མ་རེད་ཟེར། ཨ་མ་ཐལ་འགྱུར་ལུགས་རེད་འདུག་ཟེར། འོ་ཡ། ད་དེ་ནི་མ་ཟེར་མ་ཟེར་ད་ཨ་མ་དེ་ཉིན་དེ་ཟེར། ད་ཁྱེད་གཉིས་གཉིས་བཏང་ཤེས་ག་ག་འདྲ་ཡིན་ཅེས་ལབ་དེ། ད་ཁྱེད་གཉིས་ཕ་གི་ཆང་ཚོང་མཛད་མེད་ཟེར། ད་དེ་ནི་མ་ནན་ཅིང་ནི་འོ་མ་གུང་དཀར་གུང་དཀར་ཟེར་ལབ་ཡོད། བྱས་ཙང་འོ་དེ་ཟེར་ནས་ཁྱོད་ནི་ལབ་དགོས་ས་མ་རེད། དེ་ཨ་མ་དེ་ཡང་བསྐྱར་དྲི་བ་བཏང་རེད་ཟེར་ད། དྲི་བ་བཏང་ནས། འོ་ཙི་ཀུ་ཤུ་ནན་ཅིང་འོ་ཙི་ཀུ་ཤུ་ཚོ་དེ་ནི་མ་འདི་ནས་གུང་དཀར་གུང་དཀར་ཟེར་ཁྱོད་དེ་གང་དེ་ཡག་མི་འདུག་ལབ་རེད། དེ་ལབ་དེ་ཁོ་གཉིས་ག་རེ་ལབ་རེད། ད་ལྟ་དབྱར་ཁ་མ་རེད་པས། ད་ལྟ་དབྱར་ཁ་རེད། དགུན་ཁ་མ་རེད་འདྲ་མ་རེད། འོ་དེ་ལ་རེད་ཟེར། ད་འགྲིག་འགྲོ། འོ་དེ་ཀུན་ཏུ་དེ་འགྲོ། དེ་ག་ལ་ཡང་ད་དེ་ཁྱེད་ཚོ་ཆ་ཚང་དུ་དཀར་པོ་བཟོ་དགོས་ཀྱི། ད་དེ་གི་ཚར་སོང་དེ་ག་རེ་རེད། ཤོག་ཆུང་གཏོར་མ་ཕུལ་ད། ད་དེ་ནས་ག་འདྲ་བྱས་སོང་། ཤོག་ཆུང་དེ་ཤིང་དང་ཤོག་ཆུང་ལ་མཆོད་པ་ཕུལ། ཤོག་ཆུང་ལ་གཏོར་མ་ཕུལ། ད་ཕྲིན་ལས་བཅོལ་བ་ཟེར་ཏེ། ཤོག་ཤོག་གདན་གྱི་ལྷ་ཚོགས་ཀྱིས་ཟེར་བ་དེ་ངོ་གྲུབ་ཟིན་མ་འགྲོ་བར། ཤོག་ཤོག་ག་རེ་ཤོག་ཤོག་རྡོ་རྗེ་ཅན་གྱི་ལྷ་ཚོགས་ཀྱིས་གཏོར་མ་བསྐུལ་བ་འདི་དག་བཞེས། མེ་དང་ཤིང་གི་གདན་དྲངས་སྲིན་པོའི་བདག་ཆུ་བདག་རླུང་བདག་ནོར་གྱི་བདག་པོ་དང་། དབང་ལྡན་ལྷ་དང་འབྱུང་པོའི་བདག་པོ་དང་། སྟེང་གི་ཉི་ཟླ་མཚན་པ། ལྷ་ནག་གི་ལ་ས་ཡི་ཀླུ་རྣམས་དང་། རི་ཡི་ལྷ་དང་གནས་གཞིའི་ཚོགས་རྣམས་ལ། སོ་སོ་སོ་གཏོར་མ་རབ་ཏུ་འཇིགས་པ་ཡིས་ནི་བཞེས་ནས་ཀྱང་། རང་རང་ཕྱོགས་སུ་ལེགས་པར་བཞུགས་ནས་ཀྱང་། རང་གི་བུད་མེད་མཛའ་བཤེས་གཉེན་ལྡན་དང་། བཟང་མོའི་དམག་དང་། མེ་ཏོག་དྲི་དང་གཏོར་མ་ག་རེ། མེ་ཏོག་དྲི་དང་བྱུག་པ་གཏོར་མ་བཅས། འདི་དག་ཀུན་གྱིས་ལེགས་པར་བཟུང་། བདག་གི་ལས་དེ་འགྲུབ་པར་མཆོད་པའང་མཛོད། ད་ཕྱོགས་བཞིའི་གཏོར་མ་འདི་ནི་འོ་གང་རེ་གྲུབ་ཟིན། ཕྱོགས་བཞིའི་གཏོར་མ་འདི་རྣམས་རྣལ་འབྱོར་བདག་གི་བཀའ་རྒྱ་ལ་ནུས་མེད་ཚེ་དབང་ཞིང་དཔལ་དང་ལྡན་པའི་གཏོར་མ་འདི་ནི། ཞལ་དང་རྒྱལ་བ་གསོལ་བའི་རིགས་ཀྱི་དངོས་གྲུབ་བདག་ལ་སྩོལ། དམ་ཚིག་གི་དངོས་གྲུབ་དངོས་གྲུབ་ཀྱི་དངོས་གྲུབ་དང་། དྲི་མེད་ཅན་ལ་ནི་རྣམས་བསྟན་དང་། སྨོན་ལམ་རྣམས་འཛོམས་པ་ཞལ་གྱི་ངང་ལ་འཛིན། རྗེས་འབྲེལ་རྒྱལ་བ་ལ་འགྲོ་ན་ཤེས་ཀྱི་དགེ་ལེགས་དང་། ཡིད་ལ་འདོད་པ་ཀུན་འགྲུབ་ཤོག་འོ་ད་དེར་ག་རེ་རེད། ཤོག་ཤོག་གི་ཨ་ལས་གནས་ཀྱི་ཅི་དེ་ཚར། འགྲིག་སོང་། ད་དེ་ནས་མ་ག་རེ་རེད། སྡེ་བརྒྱད་རེད། སྡེ་བརྒྱད་དང་འབྱུང་པོ་གཅིག་པ་རེད། ད་དང་པོ་ཤོག་ཤོག་ད་སྡེ་བརྒྱད་རེད་བ། ད་ལྷ་དང་ལྷ་མིན་གནས་གཞི་གཏོར་བྱ་ཁྲོ་ཟེར་དུ་བྱས་ནས། དྲི་དེ་བྱ་རེད། ལྷ་དང་ལྷ་མིན་གནས་གཞི་གཏོར་བྱ་ཁྲོ། ནམ་མཁའ་ལྡིང་དང་ཟླ་གཟའ་ལས་སོགས། དྲི་ཟ་སྲིན་པོ་སྟེང་གི་རིགས་རྣམས། གང་དག་ས་ལ་གནས་པའི་མཛོད་ལས་ཀྱི། བུ་མོ་བཅས་ཀྱི་ཨེ་མགོ་ཚོགས་རྣམས། བདག་གི་སྐུ་ངོ་ས་ལ་ཚོགས་རྣམས། ཐལ་མོ་སྦྱར་ནས་སྤྱན་རས་གཟིགས། སེམས་ནི་ལྷན་ནེ་འདི་ཞེས་ཞེས། འོ་ད་དེ་དྲི་དེ་བྱ་རེད། ད་དེ་ནི་འོ་ད་གིན་དེ་གཅིག་པ་རེད། ད་དུ་སུ་ཡང་ཁྱད་པར་དེ་རེད། ཨོཾ་ཨི་ཡ་ཧེ་ལོ་ཀ་ཀ་ར་ཡ་དེ་བ་ནཱ་ག་ཡ་ཙན་གན་དྷེ་ར་ཨ་ས་ར་ག་ར་ཀི་ན་ར་མོ་ཧ་ར་ག་མ་ནུ་ག་ཨ་མ་ནུ་ག་ས་པ་རུ་ར་ས་མ་ཡ་སྭཱ་ཧཱ། ཨོཾ་དེ་བ་ནཱ་ག་ཡ་ཙན་གན་དྷེ་ར་ཨ་ས་ར་ག་ར་ཀི་ན་ར་མོ་ཧ་ར་མ་ནུ་ས་པ་ར་བ་ར་ཏྲ་བ་ར་སེང་ག་ར་ཨ་གང་ཏ་དེ་ཙ་བ་སྭཱ་ཧཱ་ཀ་མ་ལ་ཡ་ཏང་། ཨོཾ་དེ་བ་ནཱ་ག་ཡ་ཙན་གན་དྷེ་ར་ཨ་ས་ར་ག་ར་ཀི་ན་ར་མོ་ཧ་ར་མ་ནུ་ས་པ་ར་བ་ར་ཏྲ་བ་ར་སེང་ག་ར་ཨ་གང་པ་དེ་པུ་པི་དུ་པི་ཨ་ལོ་ཀེ་གན་དྷེ་དེ་ཤ་ལ་ཏ་དེ་ཙ་བ་སྭཱ་ཧཱ། ད་དེ་ཁྱད་པར་དེ་ཅི། ཡང་འོ་གཏོར་མ་ཕུལ་དེ། ཨོཾ་དེ་བ་ནཱ་ག་ཡ་ཙན་གན་དྷེ་ར་ཨ་ས་ར་ག་ར་ཀི་ན་ར་མོ་ཧ་ར་ཨ་མ་ནུ་ག་ས་པ་ར་ན་མ་ས་བ་ཏ་ཐཱ་ག་ཏ་བ་ཡ་བི་ཤི་མི་ག་བི་ས་བ་ཏི་ཨིན་ག་ཏ་ཕ་མ་ག་ན་དང་བ་ལན་ཏ་ཡེ་སྭཱ་ཧཱ། དེ་ཚར་སོང་འདི། སྡེ་བརྒྱད་གཏོར་མ་ཕུལ། ད་དེང་གི་འགྲོ་སྟངས་འདི་ཅི་ལྟར། འབྱུང་པོ་གང་དག་རི་རབ་སྟེང་ན་འདུག་ཟེར་བ་དེ་འགོ་ཁྲུ་ག་རེ་སྲིད། འབྱུང་པོ་གང་དག་རི་རབ་སྟེང་ན་དང་། རྒྱལ་བའི་ཚལ་དང་ལྷ་ཡི་གནས་རྣམས་དང་། ཤ་ནོར་རི་དང་ཉི་ཟླ་རི་བོ་ཀུན་དང་གང་ན་གནས་པ་དང་། རིན་ཆེན་གླིང་དང་ལྷག་པར་གང་གནས་དང་། ཆུ་བོ་དང་ནི་ཆུ་བོ་དང་། མཚོ་དང་རྫིང་བུ་ལྟེང་ཀ་ཆུ་ངོས་སུ། གཡས་ཁྲོད་སེམས་དཔའ་དང་ནི་གང་གནས་དང་། གྲོང་དང་ཞིང་ལྗོངས་ལྷ་གྲོང་ཁང་སྟོང་དང་ནི་ལྷ་ཡི་ཀུན་ལ་དང་། གཙུག་ལག་ཁང་དང་མཆོད་རྟེན་གནས་རྣམས་ལ། དཀའ་ཐུབ་གླིང་དང་གླང་ཆེན་ཁྲོད་རྣམས་དང་། རྒྱལ་བའི་ཀུན་ཁང་དང་ནི་གང་གནས་དང་། ལག་བཟོ་ཚང་དུ་དང་ནི་གཞི་དང་དང་། འོ་ད་དེར་ད་ནན་གྱིས། ད་ཆ་ཚང་གཏོར་མ་དེ་ག་པར་འཕོང་གི་རེད་ཟེར་ནས་སྐད་ཆ་དྲིས་ཏེ། གླང་སུམ་མདོ་དང་ཡང་ན་བཞི་མདོ་དེ་འདྲ་འཕོང་མ་གཡུག་ས་དེ་དེར། སྤྱིར་བཏང་ཆ་ཚང་དང་སྒེར་གཏོར་དེ་ཚོ་གཏོར་མ་དེ་ཚོ་ངོ་མ་ཤེས་རྒྱང་རིང་ཙམ་མ་གཡུག་གི་རེད། རྒྱང་ག་ཚོད་རིང་ནས་ཡག་རེད། ད་ལྟ་གཡང་སོང་གི་གཏོར་མ་དེ་ཚོ་གཡུག་རྒྱུ་མ་རེད་ཟེར། ཁོ་དངོས་གྲུབ་ཤོར་འགྲོ་གི་རེད་ཟེར། འགྲིག་འདུག་འོ་ཞི་བའི་གཏོར་མ་ད་གང་ལྟར་མེད་ལ་མི་འདུག་ཟེར། འོ་དེ་གང་ལྟར་ན་ད་སང་ཉིན་ནད་པ་དེ་འདྲ་ཡིན་ན་ད་ག་ཞིག་ང་ཕི་ནས་ཚེ་ཤར་ཕྱོགས་གནས་དགོས་ཟེར་ན་ཆ་ཚང་དེ་ཤར་ཕྱོགས་ཕར་བཏང་དགོས་རེད་ད། ད་ལྷོ་ཕྱོགས་གནས་ཟེར་ལྷོ་ཕྱོགས་བཏང་། ད་དེ་འདྲ་མ་ཡིན་པ་ཞིག་ནི་ཆ་ཚང་དེ་དེ་འདྲ་ལ་ནི་མི་འདུག་ན་ག་བཏང་ཟེར་ན། འོ་ལ་སང་དུ་ཤོར་བ་བྱས་ནས་ཏན་ཏན་ལྷོ་ཕྱོགས་ཕར་བཏང་། ཤེས་ཡོན་དེ་ལྷོ་ཕྱོགས་ཕར་བཏང་ཡོད། སང་ཉིན་སྐད་རྒྱག་སྐད་ཆ་འདྲ་ག་བ་ཡོད་ཀྱི་རེད་ལབ་ན། ཟེར་བ་ཅིག། ཨོ་དེ་ད་བློ་ཞུགས་སྤྱི་ཡོངས་ཀྱི་བློ་ཞུགས་འགྲིག་འགྲོ། ཨོ་དེ་རེད། ལང་ཚོ་སྲང་དོར་དང་ནི་གཞན་དོར་དང་། བང་དང་ལང་ཆེན་དང་ནི་ཤིང་གཅིག་གྲུབ། འདོད་ཆགས་ཆེན་པོ་ན་ཚ་ཆེན་པོ་དང་། སེང་གེ་ཁྲོས་དང་གཅན་གཟན་རྡོ་རྗེ་འཇིགས་སུ་རུང་བའི་གང་གནས་ན། གང་དག་གླེང་གཞི་དང་བླུན་པོ་དུར་ཁྲོད་དག་ན་གནས་པ་ན། རབ་ཏུ་འཇིགས་པའི་སྒོ་ནས་མེ་ཏོག་ཕྲེང་བ་མེ་ཏོག་དྲི་དང་བདུག་པ་གཅིག། གཏེར་དང་གཏོར་མ་ག་རེ་གཏོར་མ་མར་མེ་གིས་འབུལ་ན། དེ་དག་ཀུན་གྱིས་ལེགས་པར་བསྲུངས་ནས། བདག་གི་ལས་འདི་འབྲས་བུ་ཆེ་བར་མཛོད། འོ་ད་ཀྱང་ག་རེ་རེད། བདེ་སྐྱིད་ཀྱི་སྤྱན་དྲངས། བདེ་སྐྱིད་ལ་མཆོད་པ་ཕུལ། བདེ་སྐྱིད་ལ་གཏོར་མ་ཕུལ། བདེ་སྐྱིད་ལ་ཕྲེང་མཆོད། བདེ་སྐྱིད་ཀྱི་ཚད་ལ། ད་དེ་ནས་བགེགས། བགེགས་ཟེར་བ་དེ་ག་རེ་ཟེར། སྤྱན་དྲངས་ཟིན་པ་བགེགས་ཟེར་བཀུག། བགེགས་བཀུག། བགེགས་སྤྱན་དྲངས་ཟེར་ཡོད་མ་རེད། རང་ཉིད་སྐད་ཅིག་གིས་ཧཱུྃ་མཛད་དུ་གྱུར་ཟེར་ནས། ན་མོ་སངས་རྒྱས་ཀྱི་ཀྱང་དུག་ཅིག་ཐེབས། དེ་དུག་ཅིག་ཏིས་མ་འགུག། ཏིས་འགུག་དེ། འདི་ས་རུ་དུག་ཅིག་དེ་ཉིད་པ་བཞག། དེ་ཉིད་ཚིག་ཅིག་དེ་ཧཱུྃ་མཛད་ཀྱི་ཕྱག་རྒྱ་ལ། འཇིག་རྟེན་གསུམ་རྣམ་པར་རྒྱལ་བའི་ཕྱག་རྒྱ་ལ། འདོད་ཆགས་ཕྱག་རྒྱ་ལ། དོན་གྱི་མིག་གི་ནང་འདྲ། འགྲིག་འགྲོ། རང་ཉིད་སྐད་ཅིག་གིས་ཧཱུྃ་མཛད་དུ་གྱུར། ན་མོ་སངས་རྒྱས་ཀྱི་བདེན་པ་དང་ཆོས་ཀྱི་བདེན་པ་དང་དགེ་འདུན་གྱི་བདེན་པ། གསང་སྔགས་དང་རིག་སྔགས་རྣམས་ཀྱིས་བྱིན་གྱིས་བརླབ་ཅིང་བགེགས་ཀྱི་རིགས་གང་ཡིན་པ་དེ་དག་ཐམས་ཅད། སྐད་ཅིག་ཐམས་ཅད་ཡུད་ཙམ་དེ་ཉིད་ལ་འདི་མཆིས་པ་ཆོས་ཀྱི། ཨོ་ཏྲ་གི་ཧཱུྃ་མཛད་དུ་བྱས་ཏེ། འགུགས་པའི་ཕྱག་རྒྱ། དགེ་ཚུལ་གྱི་ཨོ་ཏྲ་གི་ཧཱུྃ་མཛད་བ་དེ། ད་ཨོ་ཀུན་དགའ་རེད་དེ། ཨོ་ཀུན་དགའ་རེད། ཀུན་དགའ་རེད། ཨོ་པཎ་ཆེན་སོགས་ཀུན་དགའ། ས་པ་ར་བའི་ཏྲ་བ་ར་ཟིང་ག་ར་ཨ་ག་ཏྲ་དེ་ཚ་བ་སོགས། ཀ་མ་ལ་ཡི་ཏང་། ཨོ་ཀུན་དགའ་རེད། ཀུན་དགའ་རེད་སོགས། ཨོ་པཎ་ཆེན་ཀུན་དགའ་སོགས། ས་པ་ར་བའི་ཏྲ་བ་ར་ཟིང་ག་ར་ཨ་ག་པ་པུ་བི་དུ་བི་ཨ་ལོ་ཀི་གན་ཏེ་ནེའུ་ཏེ་ཤ་དང་ཏྲ་དེ་ཚ་བ་སོགས་ཞེས་པ་དེ་བི། དེ་འོང་ཀུན་དགའ་རེད། ཀུན་དགའ་སོགས། ཨོ་པཎ་ཆེན་སོགས་ཀུན་དགའ་ས་པ་ན་མ་ས་བ་ཏ་ཐཱ་ག་ཏ་བ་ཡོ་བི་ཤི་མི་ཀ་བི་ས་བ་ཏིང་ག་ཨིང་ག་དེ་པ་ར་ནི་ག་ན་ལ་མ་ལེན་ད་ཡེ་སོ་ཧ། བ་ཡ་ད་ཏིང་ག་ག་རེ། འགེལ་གཏོར་མ་དེ་དེ་ད་སང་ཉིན་མི་ཚོ་གླུད་བཏང་རོགས་ཀྱིས་ལབ་ན། དེ་གང་ལས་དང་གང་ཡིན་མཚན་མོ་ཞུ་བ་ཡིན་ས་ཡིན་འགྲོ། སང་ཉིན་གླུད་བཏང་རོགས་ཟེར་ན་གླུད་ག་པར་བཏང་རེད། གང་ཡིན་མཚན་མོ་ཞུ་བ་འགོ་བཏང་རེད། འདུག་འདུག་གླུད་དེ་ཤི་དང་གླུད་ཁོ་རེ་བྱང་ད་དེ་ག་རེ་ཟེར་འདུག་ལག་པ་གཉིས་འདུག་པ་བྱས་ཏེ་བྱང་འགྲིག་གི་ད། ཁ་མིག་དེ་གང་ག་དེ་བ་ཅིག་ལག་པ་གཉིས་འདུག་རྐང་པ་དེ་ད་འོག་ལ་མ་ཚུད་ནས་གང་ག་འདུག་ཕྱིན། མགོ་ལ་ད་ཞྭ་མོ་འདྲ་བོ་ཞིག་བསྐོན་ནས་ག་རེ་ཡིན་ཚེ་འགྲིག་བུ་ཡིན་ན་བུ། བུ་མོ་ན་བུ་མོ། བ་ད་ལྟ་གི་རིགས་དེ་བྱ། གླུད་བཟོ་ལྟ་ཞེ་དྲག་དགོས་མ་རེད། ལག་པ་བདེ་པོ་མེད་ཚེ་ཤེས་མ་རེད། མི་དེ་བཟོ་ལྟ་ངེས་ཀྱི་གླིང་ལྟ་ཅིག་འདུག་ཟེར་གི་མ་རེད། འགྲིག་གོ། ཨོ་ཡ། ད་དེ་ཧ་གོ་བྱ། དེ་གང་ག་རེ་སང་ཉིན་གླུད་བཏང་དགོས་ན། ཨོ་དེ་གོ་བཏང་དགོས་ད། ད་གང་ཞིག་མཚན་མོ་རྒྱུ་བ་ཡིན་ཟེར་དེ་ད། ད་གླུད་བཏང་ཡོད་ན་གླུད་བཏང་ཚར་ནས་གང་ཞིག་མཚན་མོ་འདས་ཡ་རེད། འགྲིག་འདུག་ད་གླུད་མེད་ན་ཡིན་གཅིག་མིན་གླུད་དགོས་མ་རེད། ད་གང་ཞིག་མཚན་མོ་རྒྱུ་བ་ཞིག་ཚུགས་སུ་ཁ་ཚོན། འབྱུང་པོ་འོ་འདི་བྱ་ཞིག་ཐུགས་ཆེ། གང་ཞིག་མཚན་མོ་རྒྱུ་བ་ཡིན། འབྱུང་པོ་རྣམས་ལ་ཤ་ཟ་དང་སྐུ་ཚེ་དང་། སྲིན་པོ་ཤ་ཁྱི་ཟ་བ་དང་། སེམས་ཅན་རྣམ་པ་སྣ་ཚོགས་རྗེས་ཤེས་སྐྱེས་པ་སོགས་ནི་དེ་དག་དེ་ལ་གཏོར་མ་ནི་བཟའ་བ་ཤ་ཁྲག་ཟླ་དགུ་ཡི་འབྲས་ཆན་འདི་ནོ། ཁྱད་པར་འདི་ཡི་མགོན་གྱིས་ལ་གནས་པའི་བསམ་པ་ཞི་བ་དང་བདག་ཅག་རྣམས་ལ་ཕན་པའི་ཕྱིར་དེ་རིང་གི་སྦྱིན་གྱི་སྦྱིན་པ་ཤེས་ཅན་དེ་ནི་དུས་གཞན་ཡང་ཐབས་དང་ལ་འཚམ་པར་ཞིག་འབྱོར་པ་ཁྱོད་ལ་ཁྱད་པར་ཕོག་པ་དེ་དགེ་སློང་དགེ་བཅུ་འདི་ཡང་། སེམས་ཅན་མི་འཇིགས་གང་ཡང་མེད། འཆི་བའི་སྲོག་ལ་སྐད་འཛིན་ཀྱང་། རང་གི་ལུས་ལ་དཔེ་ལོང་ན། གཞན་ལ་གནོད་པ་མེད་ཅིང་། དབང་ཆེན་མོ་དབང་ཕྱུག་དག་གིས་ནི། ལུས་ལ་ངེས་པར་སེམས་འཛིན་པ། དགའ་སྐྱིད་ཉེ་བར་སེམས་འཛིན་པ། བདེན་དེ་རང་གི་གནས་སུ་དེ་དག་བདག་གིས་ཅི། ཁྱེད་ནི་སྙིང་པོ་ཞེས་པ་ཡི། དམ་ཆོས་ལ་ནི་ལན་འདེབས་ཀྱིས། བདག་གི་མཛད་པ་ཀུན་དབང་སྟེ། རྟག་ཏུ་དམ་ཆོས་ལ་འཛིན། འདི་ནི་རྒྱུ་ཆོས་ཡིན་བདག་གིས། ནད་དེ་ཉེ་བར་སེམས་འཛིན་ལ། འདི་ནི་རང་གི་གནས་སུ། དབང་ས་དབང་འགན་ཚ་ཟེར་ཐུགས་ཆེ། ཐང་པོ་དེ་བཞག་དེ་ཁོ་དེ་གླུད་དེ་ག་རེ་གཏོར་མ་དེ་ག་རེ། ཚོགས་ཞུགས་ན་དོ་དེ་འདྲ་བྱས་ཡོད་མ་རེད། དེ་ཡིན་ན་ནང་ཆེན་སོ་སོ་ཞལ་བསྟན་ན་དུ་བྱས་ནས་ཁ་མ། ད་གིན་ཕྱེ་མ་དེ་ཡར་ཁ་ཡར་ལོག་གོ་རོ། ད་དུ་བྱས་ནས་མར་ཁ་བཞག་ས་དབང་འགན་ཚ་ཐང་པོ་དེ་བཞག་ཨོ་ཡ། ད་དེ་ཚར་ཚར་ནས་ག་རེ་བྱས་རེད། ད་དེ་ནས་ཚེ་ཚར་ནས་དང་པོ་བགེགས་ཁོ་རང་ཕར་ཤིག་ད་གིན་ག་རེ་ཐ་མ་ཐ་མ་ཚེ་བགེགས་ཚེ་རིང་བ། དང་པོ་ཚེ་ཤིང་ཐང་དེ་ག་རེ་བྱས་འདུག་དང་པོ་ཤོང་ཤོང་། དེ་ནས་སྡེ་བརྒྱད། དེ་ནས་བགེགས་རེད་སོང་། ད་ཕར་ཤིག་དེ་ག་རེ་བྱས། བགེགས་དེ་ཕར་དང་པོ་བཏང་། ཨ་ཡ། བགེགས་འཁོར་བཅས་རང་གནས་སུ་གཤེགས་པར་གྱུར། ད་ཅི་བར་ཨོ་འདེ་བ། ནམ་མཁའ་ཡ་ཅང་གེ་ནི་ར་ཨ་སུ་ན་ག་ར་ར་ཀི་ནི་ར་མ་ར་མ་ནི་ར་ས་པ་ཀ་བ་ར་ཟེ་ག་ར་ཨ་གང་ཏྲ་དེ་ཚ་བ་སོ་ཧ། འགན་ཚ་སྡེ་བརྒྱད་འཁོར་བཅས་ཨོ་ད་དེ་ལ་དེ་འགན་ཚ་སྡེ་བརྒྱད་འཁོར་བཅས་རང་གནས་སུ་གཤེགས་པ་དེ་སྡེ་བརྒྱད་ཕར་གཤེགས་པར་བྱེད། ད་ཨོ་རུ་ཏྲ་ཤ་དང་ཨོ་ཅི་པ་རེད། ཨོ་རུ་ཏྲ་ཡེ་ཨོ་ཤ་ད་ས་ས་ཨོ་ཨ་ཆེ་ཨོ་ཨ་ན་ཡེ་ཨོ་ཡ་མ་ཡེ་ཨོ་ནེ་རེ་ཏེ་ཨོ་བ་ར་ནེ་ཨོ་བ་ཡོ་བེ་ཨོ་ཀུམ་པ་རེ་ཨོ་ད་དྲ་མ་ནེ་སེན་ར་ཨ་དེ་པ་ཙན་ད་ན་ཅི་ར་ཨ་དེ་པ་དེ་ཨོ་ཨ་དེ་ཁྲི་དེ་པ་ཨ་དེ་པ་ནང་གི་པ་ས་པ་ཏྲ་བ་ར་ཟེ་ག་ར་ཨ་གང་ཏྲ་དེ་ཚ་བ་སོ་ཧ་འགན་ཚ་ཤོ་ཤོ་འཁོར་བཅས་རང་གནས་ཤོ་ཤོ་དེ་ཕར་གཤེགས་པར་བྱེད། ད་ནང་མ་ས་མེད་ལ་བི་ད་ནི་འོ་ད་གིན་ཆ་ ཆ་ཚང་ནང་བྱས་ཙང་ཟས་རིགས་པགས་རིགས་རིགས་དེ་འདྲ་བྱས་ནས་བདུན་ལས་མི་ཉུང་བ་ཟེར་རིགས་རིགས་བདུན་ཡིན་དགོས། དེ་ཡི་དྭགས་དེ་ཚོ། དམྱལ་བ་ཡི་དྭགས་ཡོད་རོ། འོ་ཡི་དྭགས། ན་མ་ས་མི་ད་བི་ད་ན་ན་མ་ས་བ་ན་མ་ལོ་དེ་བ་གསུམ་པ་རེད། གསུམ་པ་ན་ན་མ་ས་མི་ད་བི་ད་ན་ན་མ་ས་གསུམ་པ་གསུམ་པ་འོ་དེ་ཚར་བདུན་ཡིན་ཏེ་དེ་ཡི་དྭགས་ལ་ཕི། ད་དེ་ཚར་སོང་ན་སྦྱིན་པ་བརྒྱད་ཅུ་བཅུ་པ་དེ་ཚུན་ཚུན་དེ་ག་ལེ་བྱས་ནས་ཕི་ན་མ་ག་རེ། སྤྲུལ་པ་སྤྲུལ་ཤིང་སྤྲུལ་ཤིང་ནི་ད་ཅིག་ཆ་ཚང་དུ་བ་བཏང་ཡ་དེ། ད་དེ་འདྲའི་ཟེར་ཡ་དེ་ཡ། རྩི་ཤིང་གྲངས་ཀྱི་རིམ་པ་བྱས་པ་ཡིན་ན་རེད། རྩི་ཤིང་གྲངས་ཤེས་པ་ཡིན་ན་དང་པོ་ག་རེ་ཤོག་ཤོག་ཤིང་དང་གཉིས་པ་དེ་ག་རེ་བདེ་བྱེད་ཤིང་དང་གསུམ་པ་དེ་ག་རེ་དགེ་རྩི་ཤིང་དང་རེད། ཕ་ཤི་སོ་བྱེད་སྐབས་དང་པོ་དགེ་རེད་པ་ཅིག་དེ་ནས་བདེ་བྱེད་དེ་ནས་ཤོག་ཤོག་བྱེད་ཀྱི་རེད། ད་བསམ་བློ་གཏོང་ནས་མཁས་པའི་རིམ་པ་བྱས་ནས་བང་རིམ་འདྲ་པོ་བྱས་པ་ཞིག་ནང་ལོགས་དེ་ག་རེ་ཤོག་ཤོག་དེ་བདེ་བྱེད་དགེ་དགེ་དེ་ཐ་མ་བང་རིམ་བྱས། ད་དུ་བཞིན་ཡར་སྟེང་འོག་ཏུ་བྱས་པ་ཞིག་ན་ག་རེ་སྟེང་ལ་ཡར་ཤོག་ཤོག་དེ་ཚོ་བཞུགས་དེ་དགེ་དང་ག་རེ་བདེ་བྱེད་གཉིས་འོག་ལ་མ། འོ་དུ་བཞིན་ནས་ད་མི་སྣ་ད་ནི་ད་ལྟ་ཆད་པ་པོ་ནི་སོ་སོ་གི་ཅིག་བྱས་ཡ་བྱེད་རོགས་འོ་དེ་དུ་བསམ་བློ་བཏང་རེད། ད་དེ་སོང་ཙང་ད་ཆ་སོང་དེ་ཚར། ཨ་ཡེ། ད་སང་ཉིན་ག་ལེ་ཞིག་ནས་དེ་ག་ལེ་ཞིག་ནས། ཆ་སོང་དེ་གི་བརྒྱ་ཆ་100་སྤེལ་འདུག་ད་དངོས་པོ་གནས་ཚུལ་ཞུ་ད་ན་ནིང་ད་ལོ་མ་རེད། ན་ནིང་ང་ཚོའི་ར་ཤི་ཡ་ཅིག་འགྲོ་རེད། ར་ཤི་ཡ་ད་ལྟ་ང་ཚོ་ད་ར་ཤི་ཡ་དེ་ནས་རང་ཤུགས་དེ་ནས་སོང་ཡོད་རེད་པ། ཐོ་བ་ཟེར་ཅིག་ནང་པ་ཡིན་གྱི། ད་དེ་ནས་ང་ཚོ་དེ་ཁ་མུ་ཟེར་ཅིག་དེ་ནས་བུ་རི་ཐི་ཟེར་ཅིག་ཡོད་རེད་པ། འོ་དེ་བྱས་ནས་ང་ཚོ་ར་ཐོ་བ་ལ་ཅིག་འགྲོ་རེད། ཐོ་བ་ལ་ཅིག་འགྲོ་ནས་བུ་མོ་སྨན་ཤར་མ་དེ་འདྲ་ཅིག་སྤུ་གུ་ཆུང་ཆུང་ཅིག་འདུག་ད་དེ་བཞིན་དུ་བུ་མོ་དེ་ནང་ལོགས་ད་གདོན་འདྲེ་ཞུགས་ཀྱིན་ཟེར་བ། གདོན་འདྲེ་ཞུགས་བྱས་ནས། ད་ང་ཚོ་དེ་ནས་མ་ཆང་ས་ཅིག་རྒྱག་པ་གྱིས་ཟེར། ད་ང་ཚོ་མ་ཤེས་པ་རྒྱག་དགོས། ཕར་འགྲོ་ནས་བུ་མོ་དེ་ག་འདྲ་ཅིག་ག་རེ་གལ་ཆེ་ཟེར་ན་དེ་ནས་དཔེར་ན་གང་ལ་ཡང་བལྟས་དུས་ཆུང་ཆུང་འདྲ་ཅིག་འདུག་འོ་ལུ་མ་དེ། དེ་ཆུ་རེད་དེ་འདྲ་ཅིག་རེད་མ་གཏོགས་གཞན་མ་ཆེ་གང་གི་པ་མི་ནག་པ་ཚང་གི་པགས་པ་དེ་དུས་མ་ཆེ་ནས་པ་མི་ནག་པ་མ་ཆུ་ནང་བཞིན་མ་འཐེན་ཡ་རེད། ད་ག་རེ་རེད། ཁོ་ཚོ་ཤེས་བྱ་ལྟ་ན་ག་རེ་རེད་ཟེར་ན་ཉིན་མཚན་སོང་ལ་ཁ་ལག་ཁྱོན་ཟ་ཡ་མ་གཉིད་ཁུག་ཡོད་མ་རེད། ཁོ་ཚོ་ཏིས་མི་ཚང་ཆེན་མོ་རེད་ཟེར་བ་དེ་སྤང་དེ་བཞིན་ནས་མི་གཞན་པ་ལབ་དགོས་ཟེར། དེ་བཞིན་ནས་ཁ་སྐྱོ་ཡོད་ཟེར། གཉིད་ཁུག་ཡ་ཁ་དེ་ཕན་ཐོགས་མི་འདུག་ཟེར། ད་ང་ཚོ་ཆང་ས་བཅའ་འགྲོ་བ་བྱས་པ། ང་ཚོ་ཡང་འགྲོ་ནས་དང་པོ་ག་ལ་མ་བཅུག་ལབ། ཕ་གཞི་ར་ཤི་ཡ་སྐད་ནང་ལ་དེ་ལབ་དགོས་ཟེར། སྡུག་རུ་ངེས་ཚིག་ལབ་དགོས་ཟེར། ད་ལྟ་ཡོང་བ་དེར་ང་ཚོ་སྐད་ཤེས་མ་རེད། འོ་ད་ཁྱེད་ཚོ་ལབ་པ་དེ་བྱེད་དགོས་ཁོ་མ་བཅུག་ཟེར་འདི་བྱེད་དགོས། དེ་ང་ཚོ་དེ་ནས་མར་ག་ལེ་བྱས་ནས། ད་ཁོ་ཁོར་དཀའ་ངལ་ཞེ་པོ་འདུག་སྤུ་གུ་ཆུང་ཆུང་ཞེ་པོ་རེད་ཟེར། ད་དེ་ལ་བསམ་བློ་འདི་བཏང་བ་དེ་མི་དྲུག་ཡོད་རེད། ད་མི་དྲུག་ཡོད་རེད། དེ་དེ་ནས་ག་ལེ་མར་ཆང་ས་དེ་མར་བཅར་ད། ཆང་ས་དེ་མར་བཅར་རེད། ཆང་ས་དེ་མར་བཅར་རེད། པ་རུ་གྱི་ལ་ཁོ་ག་རེ་ཟེར་མ་ཐག་ལ་ན་མ་ལབ་འདི་རེད་ད། ཏཱ་ལའི་བླ་མ་ཐུགས་རྗེ་ཆེ་ལབ་དུས་ཆ་གི་ཆེ་ཟེར། པ་རུ་གྱི་ཏཱ་ལའི་བླ་མ་དེ་གོ་གི་འདུག་འོ་དེ་ལབ་དུས་ཟེར་ད། ད་ད་ཆེ། ད་ང་ཚོ་མ་ལ་ཁ་ལག་ཅིག་ཟ་ཞིག་དེ་ཁོ་མ་ཅིག་འདུག་ཆུང་ཆུང་འདྲ་ཅིག་འདུག་དེ་ནི་ཁ་ལག་ཅིག་ཟ་ཞིག་དེ་པ་རུ་དེ་ཁོ་ག་རེ་ཅིག་བུ་མོ་དེ་གཅིན་པ་གཏོང་འགྲོ་གི་ལབ་འདུག་ད་ཁྱེད་ཚོ་དྲན་པོ་དེ་ཤེས་ཡོང་ད་ད་ངས་ཧ་གོ། ཨོ་ད་ངས་ནི་ཞབས་ལ་ཡག་པོ་ཕན་སོང་དྲན་སོང་། དངོས་གནས་ཁོ་མ་རེད། ཁོ་ག་རེ་ཟེར་ན། ནད་པ་དེ་འདྲ་ཞུགས་ཚར་ནས་ཁྱེད་ཚོ་ཁོ་དེ་གི་རླུང་དེ་འཛིན་ནས་རྩོད་པ་དེ་ཚོ་བཏང་ཡ་མི་འདུག་འོ་འདི་ཟེར་ཁ་ལག་ཟ་ཡ་མི་འདུག་གྲོད་པ་གཏོང་ཡ་མེད་ཟེར། ད་དེ་བྱས་ནས། དེ་དེ་ནས་ཁོ་ཚོ་མ་ང་ཚོ་ཁ་ལག་ཟ་རྒྱུ་དེ་མ་སངས་རྒྱས་མ་ཁྲིད་འགྲོ་དྲག་དེ་དེ་ཚང་ནས་ག་རེ་ཞུ་ནས་དེ་སངས་རྒྱས་ནས་ཡར་ལ་བཞིན་ང་ཚོ་ཁ་ལག་ཟ་དེ་བར་སྐད་ཆ་དེ་བཤད་དེ་དེ་རེད་མ་འགྲོ་དེ་ག་བུ་མོ་དེ་གཉིད་ཁུག་ཚར་ཞིག་འོ་དེ་འདྲ་བྱས་ན་དཔེ་ཕན་ཡ་མི་འདུག་ཁོ་དེ་འདྲ་བྱས་ན་ད་གང་གང་ལྟར་ཡང་ང་ཚོ་རྟོགས་པ་དེ་ཆེ་གི་མ་བཏང་གི་རྫས་དང་ཁོ་ཆོ་ག་དེ་ཚོ་མ་ཚུལ་བཞིན་དེ་བཏང་ར་བ། འོ་དེ་འདྲ་བྱས་ན་བརྒྱ་ཆ་100་སེམས་ཁྲལ་དགོས་མ་རེད། ང་ཚོ་ག་ཞིག་ག་ད་ཕན་ཡོད་ན་ཕྱིན་ན་དྲན་དང་དངངས་སྐྲག་བྱེད་ཀྱི་མ་རེད། དངངས་སྐྲག་བྱེད་ཡ་དེ་རྒྱུ་མཚན་ག་རེ་རེད། ཁོ་དེ་མཉམ་ཏིག་ཙི་སླེབས་འདུག་རེད་རོ། ག་རེ་ལབ་རེད། ངས་གལ་སྲིད་མ་རེད་ན། དཔེ་གསར་པ་རེད་དྲན་ཚར་ནི་ག་རེ། དེ་ཁོ་ནི་ཁོ་ང་ཚོ་ཨ་ཞང་ཁོ་རང་སླེབས་ཚར་དང་མཉམ་དུ། ཨ་ཞང་སླེབས་ཚར་ནི་དེ་ཡོད་མ་རེད། དེ་འདྲའི་མ་བྱས་པ་ཞིག་སོ་སོ་ཀུན་སློང་རྣམ་དག་བྱས་ནས་ཕ་ནོར་དཔེ་ཉམས་ཐག་པ་ཞིག་རེད་ད་རོ། དེ་འདྲ་བྱས་ཀུན་སློང་རྣམ་དག་བྱས་ནས། དེ་ག་ལེ་ཅིག་མ་ཅིག་བཏང་དེ་བྱས་པ་ནི་བརྒྱ་ཆ་100། ཁོ་རང་ད་གསུངས་ཤག་དེ་དཔེ་ཆ་དེ་གསུངས་དེ་དེ་རྫུན་མ་མ་རེད་བ། འོ་དེ་འདྲ་བཞིན་འོ་དེ་བྱས་ནས་ཆང་ས་དེ་ཆུང་ཆུང་ཡིན་པ་ལ་ཕན་ཐོགས་ཆེན་པོ་རེད། ད་ངས་དངོས་ཡོད་གནས་ཚུལ་ཞུ་རྒྱུ་ཅིག་བཤད་དགོས་ཡ། ཅི་ཅི་ཕན་ཡོད། ང་ཚོ་རྒན་དེ་རེད། ང་ཚོ་རྒན་རེད། ད་རྒན། གནའ་སྔ་མོ་ང་ཚོ་ཟླ་ལ་བ་ཟེར་ད་ང་ཚོ་གདན་ས་ཡིན་དེ་རེད་བ། བ་ཚ་ལ་གི་རེད་བ། ང་ཚོ་ཡིན་ན་ཟླ་ལ་བ་ཟེར་ལ་གི་རེད། རྒན་ཕ་ཡུལ་ཕ་རེད། རྒན་ཕ་ཡུལ་མ་ཕ་དེ་ནི། ད་ཁོ་ཚོ་ སྟབས་ཉེས་པ་ཅིག་རེད་ད། ད་སྟབས་ཡག་རིགས་གཉིས་ཡོད་རེད་བ། སྟབས་ཉེས་པ་ཅིག་ག་རེ་རེད། རྒན་ཁོ་ཚོ་མི་ཚང་དེ་དང་ཕ་མ་མི་ཚང་གཅིག་གཅིག་འཆམ་གི་མི་ཡིན་ཟེར་བ། འཆམ་གི་མི་བྱས་ནས་མི་ཚང་ཕ་གི་དེ་ཚོ་གི་པ་ཕ་དེ་གྲོངས་འགྲོ་འདུག་རྒན་མི་ན་ལ་ཕ་ཡུལ་ག་རེ། ད་ཁོ་ཚོ་གཉེན་ཉེ་དང་བླ་མ་དེ་འདྲ་ཡོད་ས་མ་རེད། ད་རྒན་ལ་ལབ་རེད་ལ། རྒན་ལ་འཕོ་བ་ཅིག་བྱ་རོགས་ཅིག་ལབ་དོ། རྒན་གྱི་བླ་མ་དཀོན་མཆོག་བྱས་ནས་ག་ལ་ངས་འཕོ་བ་བྱ་ཤེས་མེད་ལབ་དོ། ལབ་དོ་ལོ། ད་ངོ་མ་ཤེས་ནས་རྒན་གྱིས་ད་རེས་འཕོ་བ་ཅིག་བྱ་ཐུབ་ཡོད་ན་མི་ཚང་དེ་ཡིན་ག་རེ་རེད། ཚེ་དེ་རིང་ཆགས་ཡག་གི་ཁོ་ད་གོ་སྐལ་ཡོད་རེད་བ། ད་དེ་བཞིན་རྒན་ད་བླ་མ་དཀོན་མཆོག་བྱས་ཏེ་ད་འཛིན་མ་བྱས་ན་འགྲིག་མ་དྲན་ལ་ཁོ་ངས་ད་ཁ་ཡོད་མ་རེད། ད་དེ་བཞིན་ནི་མི་ཚང་དེ་ཕ་ནུ་དེ་དམར་པོ་ཟ་ཐང་བྱས་ནས་ག་རེ་བྱས་ནས་ད་ང་ཚོ་མི་ཚང་གཉིས་ཀྱི་ཁྱིམ་མཚེས་རེད། དེ་གི་ད་ཁོ་འོང་རོགས་བྱེད་དགོས་མ་རེད། དེ་འདྲ་ལབ་ཁོ་ཚོ་དེ་དྲན་གི་འདུག་ད་ལྟ་རྒན་ག་རེ་ལབ་ཟེར་ན། ཞུ་གི་ཡ་ལ་ང་ཚོ་ལྷ་ཞྭ་དེ་ག་རེ་རྒྱག་ཟེར་ན། ཤེས་ལྡན་གསང་བ་འདུས་པ་ང་ཚོ་ནན་གྱིས་ག་རེ་ལབ་ཟེར་ན། གསང་བ་འདུས་པ་རྩ་གཅིག་མགོ་ནས་མར་ལེའུ་བཞི་པ་ད་གང་ལྟར་དེ་ནས་མར་ལེའུ་ཆུང་ཆུང་དེ་ནས་རྩ་གཅིག་འཕོ་བ་ཐེབས་རེད་ཟེར། འཕོ་བ་ཐེབས་རེད། ད་རྒན་ལ་ཡིན་ན་རྒན་ཁོ་དེ་གོ་མ་མྱོང་ཟེར་གོ་མ། དེ་ཅིག་གོ་མྱོང་ཡོད་ཟེར་ན་ཁོ་ད་ལྟ་ཡག་པོ་ཞེ་པོ་ཆགས་ཡོད་རེད། དེ་འདྲ་བྱས་ནས་བྱས་ཙང་། ཕ་ཡུལ་དེ་ཚོ་མང་འགྲོ་དགོས་ནོ། དེ་འདྲ་བྱས་ནས་ལྟ་དགོས་དེ་གལ་ཆེན་པོ་ཞེ་པོ་རེད་ཤག་ད་གལ་སྲིད་མ་ཤེས་ན་ད་ཅིག་བྱས་ཏེ་ཏིག་ཅིག་བྱས་ཏེ་དེ་རེད་མ་གཏོགས་འགྲིག་གི་མེད་ཟེར་ན། ང་ད་སོ་སོ་ལ་བཟང་ནང་ད་ཞིག་ག་ད་དེ་བྱས་མ་ཐུབ་ན་ད་མི་མང་གིས་བྱས་ཏེ་འགྲིག་རོགས། འོ་དེ་འདྲ་བྱས་ནས་ཁོ་གི་བྱས་ཙང་ག་ད་རེད་ངོ་སྐད་ཀར་ཐེངས་གཅིག་དེ་ཚོ་འགའ་ཅིག་ལ་འགྲོ་བ་འགའ་ཅིག་དེ་ཐེངས་གཅིག་འགྲོ་བ་དེ་འདྲ་ཡོད་འགྲོ་བ་རེད་བ། འོ་དེ་འདྲའི་ཡང་མཁས་པ་དེ་འདྲ་བྱེད་དགོས་ཟེར། འདི་ཟེར་རོ། ཨོ་ཡ། ད་ང་ཚོ་ད་རྣམ་རྒྱལ་ཚེ་ཆོག་ལ་ཡར་འགྲོ་གི་ད། རྣམ་རྒྱལ་ཚེ་ཆོག་ཁ་སང་ཚང་འདུག་པ་ཅི་ཡོད། ད་དེ་རིང་རྣམ་རྒྱལ་ཚེ་ཆོག་ཚབ་རེད་ཟེར་རེད། ད་དེ་ནི་གཏང་རག་བྱས་པ་དེ་རེད། མཐོང་སོང་། ཨོཾ་བཛྲ་ཨ་མི་ཏ་ཏི་ཏ་ལེ་ཧ་ན་ན་ཧཱུྃ་ཟེར། ཨོཾ་སུམ་བྷ་བ་ཤུདྡྷ་སརྦ་དྷརྨ་སུམ་བྷ་བ་ཤུདྡྷ་ཧཱུྃ། སྟོང་པ་ཉིད་དུ་སྤྱོད་སྟོང་པའི་ངང་ལས། ཨོཾ་ལས་རོ་པ་དེ་ནས་ཡང་ཡིག་བརྒྱ་བརྗོད་མི་འདུག་ཨོཾ་དུ་ཞི་བ་ལས་ཞི་བའི་ཆོས་ཞེས་མེ་ཏོག་ཏུ་མར་མེ་དྲི་ཆབ་ཞལ་ཟས་གཞན་ཡང་རི་མོ་དང་པཎྜི་ཏ་ལ་སོགས་པའི་ཁྱད་ཆོས་བསམ་གྱིས་མི་ཁྱབ་པ་དང་ཆ་ཐུབ་པ་མི་ནང་གི་ཐ་ལ་དབང་གང་ཐུགས་ཆེན་དབང་གང་ཅི་བར་དབང་གང་དབང་འདི་ད་པུས་པུས་ད་གིན་དུ་ཐོག་ཅི་བར་པུས་པུས་ཨ་ལས། ཆད་པ་གཞན་ལ་ཅི་དེ་འདུག་ཐོག་ཡོད་པ་ད་བ་རེད། པུས་པུས་ད་དུ་པུས་ཨ་ལོ་ཀེ་འགན་དེ་ནན་དེ་ཤ་ད་ད་དེ་ཚོ་ད་དེ་ཆེ་ད་དེ་ནི་མཆོད་ཡོན་པ་ཅིག་མཆོད་ཡོན་ལ་རེ་དང་མཆོད་ཡོན་གྱི་རེ་ཆེ་ར་ཅིག་མཆོད་ཡོན་རྣམས་སུ་ཤིན་ཏུ་བཀྲ་ཤིས་ནས་བདག་ཉིད་ཆེན་པོ་རྣམ་པར་རྒྱལ་མ་ཆེ། མཐོང་སོང་ཚང་མ། ཤོག་གྲངས་ཤིག་ནི་ང་ཅི་དེ་རེད་འདུག་བ། ཡ། ད་དབང་ཟ་བ་དང་ཅི་པ་དང་དབང་ཟ་བ་ད་དང་ག་ད་པུས་ནི་ག་པུས་ཛ་ཡ་ཟ་བར་ཨ་ག་ཀ་ནི་ཛ་འོ་སོ་བ་ཞལ་ཟས་པ་ཅི་ཞལ་ཟས་ལ་རེ་དང་ཞལ་ཟས་ཀྱི་པའི་ཡུལ་ལ་ཅི་དེ་ཞལ་ཟས་སྣ་ཚོགས་ཀུན་ཏུ་དང་བདག་ཉིད་ཆེན་པོ་རྣམ་པར་རྒྱལ་མ་ཆེ་དབང་ཟ་བ་ད་དང་ག་ད་པུས་ནི་ག་པུས་ཛ་ཡ་ཟ་བར་རེ་བ་རེ་ཁོང་དེ་ཀ་ནི་ཛ་འོ་སོ་མེ་ཏོག་པ་ཅི་མེ་ཏོག་ལ་རེ་དང་མེ་ཏོག་གི་པའི་ཡུལ་ལ་ཅི་དེ་མེ་ཏོག་སྣ་ཚོགས་ཀུན་ཏུ་བཀྲ་ཤིས་ནས་བདག་ཉིད་ཆེན་པོ་རྣམ་པར་རྒྱལ་དབང་ཟ་བ་ད་དང་ག་ད་པུས་ནི་ག་པུས་ཛ་ཡ་ཟ་བར་རེ་བ་རེ་པུས་པུས་ཀ་ནི་ཛ་འོ་སོ། བདུག་སྤོས་པ་ཅི་བདུག་སྤོས་ལ་རེ་དང་བདུག་སྤོས་ཀྱི་པའི་འོད་ཟེར་རབ་བཀྱེ་སྟེ་བདུག་སྤོས་སྣ་ཚོགས་ཀུན་ཏུ་བཀྲ་ཤིས་བདག་ཉིད་ཆེན་པོ་རྣམ་པར་རྒྱལ་མ་ཆེ་དབང་ཟ་བ་ད་དང་ག་ད་པུས་ནི་ག་པུས་ཛ་ཡ་ཟ་བར་རེ་བདུག་པ་ད་ནི་ཛ་འོ་སོ་བ་སྣ་ཟས་པ་ཅི་སྣ་ཟས་ལ་རེ་དང་སྣ་ཟས་ཀྱི་པའི་འོད་ཟེར་རབ་སྣ་ཟས་སྣ་ཚོགས་ཀུན་ཏུ་བཀྲ་ཤིས་ནས་བདག་ཉིད་ཆེན་པོ་རྣམ་པར་རྒྱལ་མ་དབང་ཟ་བ་ད་དང་ག་ད་པུས་ནི་ག་པུས་ཛ་ཡ་ཟ་བར་རེ་བ་རེ་འདས་པ་ད་ནི་ཛ་འོ་སོ་དྲི་ཆབ་པ་ཅི་དྲི་ཆབ་ལ་རེ་དང་དྲི་ཆབ་ཀྱི་པའི་འོད་ཟེར་རབ་བཀྱེ་སྟེ་དྲི་ཆབ་སྣ་ཚོགས་ཀུན་ཏུ་བཀྲ་བདག་ཉིད་ཆེན་པོ་རྣམ་པར་རྒྱལ་མ་ཆེ་དབང་ཟ་བ་ད་དང་ག་ད་པུས་ནི་ག་པུས་ཛ་ཡ་ཟ་བར་རེ་བ་རེ་འགན་དེ་ད་ནི་ཛ་འོ་སོ་ཞལ་ཟས་པ་ཅི་ཞལ་ཟས་ལ་རེ་དང་ཞལ་ཟས་ཀྱི་པའི་འོད་ཟེར་རབ་བཀྱེ་སྟེ་ཞལ་ཟས་སྣ་ཚོགས་ཀུན་ཏུ་བཀྲ་བདག་ཉིད་ཆེན་པོ་རྣམ་པར་རྒྱལ་མ་ཆེ་དབང་ཟ་བ་ད་དང་ག་ད་པུས་ནི་ག་པུས་ཛ་ཡ་ཟ་བར་རེ་ནི་འོད་དེ་ད་ནི་ཛ་འོ་སོ་བ་སིལ་སྙན་པ་ཅི་སིལ་སྙན་ལ་རེ་དང་སིལ་སྙན་གྱི་པའི་འོད་ཟེར་རབ་སིལ་སྙན་སྣ་ཚོགས་ཀུན་ཏུ་བཀྲ་ཤིས་ནས་བདག་ཉིད་ཆེན་པོ་རྣམ་པར་རྒྱལ་མ་དབང་ཟ་བ་ད་དང་ག་ད་པུས་ནི་ག་པུས་ཛ་ཡ་ཟ་བར་རེ་ཕྱག་དང་ས་སིལ་འདུག་ག་ཅི་པ་འགྲིག་འགྲོ། ད་དེ་ནི་པ་དེ་རེད། གདུགས་མཆོག་པ་ཅི་གདུགས་མཆོག་ལ་རེ་དང་གདུགས་མཆོག་གི་པའི་འོད་ཟེར་རབ་བཀྱེ་སྟེ་གདུགས་མཆོག་སྣ་ཚོགས་ཀུན་ཏུ་བཀྲ་ཤིས་བདག་ཉིད་ཆེན་པོ་རྣམ་པར་རྒྱལ་མ་ཆེ་དབང་ཟ་བ་ད་དང་ག་ད་པུས་ནི་ག་པུས་ཛ་ཡ་ཟ་བར་རེ་ཚ་གྲང་ག་ཀ་ནི་ཛ་འོ་སོ་བ་བ་དན་པ་ཅི་བ་དན་ལ་རེ་བ་དན་གྱི་པའི་འོད་ཟེར་རབ་བཀྱེ་སྟེ་བ་དན་སྣ་ཚོགས་ཀུན་ཏུ་བཀྲ་ཤིས་ནས་བདག་ཉིད་ཆེན་པོ་རྣམ་པར་རྒྱལ་མ་དབང་ཟ་བ་ད་དང་ག་ད་པུས་ནི་ག་པུས་ཛ་ཡ་ཟ་བར་རེ་བ་རེ་པུས་པ་ཡིན་ནོ་པ་དང་ག་ད་ནི་ཛ་འོ་སོ་ཟླ་ལྡན་པ་ཅི་ཟླ་ལྡན་ལ་རེ་དང་ཟླ་ལྡན་གྱི་པའི་འོད་ཟེར་རབ་བཀྱེ་སྟེ་ཟླ་ལྡན་སྣ་ཚོགས་ཀུན་ཏུ་བཀྲ་ཤིས་བདག་ཉིད་ཆེན་པོ་རྣམ་པར་རྒྱལ་མ་ཆེ་དབང་ཟ་བ་ད་དང་པུས་ནི་ག་པུས་ཛ་ཡ་ཟ་བར་རེ་བ་རེ་པ་དང་ག་ད་ནི་ཛ་འོ་སོ་ཧ། ད་དཔལ་ལྡན་ལྷ་མོ་མཐིང་གི་ཟླ་འོད་དེ་ཕུལ་བ་ཞེས་བྱ། དཔལ་ལྡན་ལྷ་མོ་མཐིང་གི་ཟླ་འོད་དུ་ཞིང་ས་ཞིང་ས་ར་འདི་ཞེས། ཡེ་ཤེས་པ་ཡི་མཚན་བརྗོད་པ་རྣམ་པར་རྒྱལ་མའི་ཞལ་ལ་ཕྱག་འཚལ་ལོ། རྣམ་རྒྱལ་འཇིག་རྟེན་དབང་ཕྱུག་ས། ཡོན་ཏན་རྒྱ་ཡོངས་ངེས་པ་བརྒྱད། གནས་གཙང་ལྷ་ཡི་བུ་དང་གཅིག་རྣལ་འབྱོར་ལ་སོགས་རྣམས་ལ་ཕྱག་འཚལ་ལོ། ད་འདི་རྡོ་རྗེ་སློབ་དཔོན་པོ་བཀོད་རེད། བཅོམ་ལྡན་རྣམ་པར་རྒྱལ་མ་ལ། ཅི་ནས་གསོལ་བ་བཏབ་པས་ཀྱང་། བདག་སོགས་རྣམས་དང་ཡོན་བདག་ལ། འཆི་མེད་དངོས་གྲུབ་སྩལ་དུ་གསོལ། ས་འོག་ས་སྟེང་ས་བླའི་ནད་རིམས་དུས་མིན་འཆི་བ། སྔོན་ལས་འཕྲལ་རྐྱེན་ཀུན་གྱི་འཆི་མེད་དངོས་གྲུབ་སྩལ་དུ་གསོལ་བ་ཟེར་ཐེངས་སྐོར་ག་རེ་རེད། འོ་འབྲུ་གཏོར་ཡ་དང་གྲུབ་སྲིད་ཡ་དེ་གཅིག་པ་རེད་ན་རོ། ཚང་མ། སྲིད་དང་ཞི་བའི་ཡོན་ཏན་གྱིས། ལུས་སྟོབས་མི་ནུས་ཀུན་ཏུ་གི། འཆི་བ་ཚེ་ལ་དབང་བསྒྱུར་བའི། འཆི་མེད་དངོས་གྲུབ་སྩལ་དུ་གསོལ། ཇི་སྲིད་ནམ་མཁའི་མ་སྟོངས་གང་མི་བྱེད་ཅིང་། ཅི་ལྟར་ཡུལ་ལ་རེ་ནས་འཆི་མེད་དངོས་གྲུབ་སྩལ་དུ་གསོལ། དཔག་བསམ་ཤིང་དང་བུམ་པ་བཟང་། ཡིད་བཞིན་ནོར་ཕྱི་ནང་ཐུགས་རྗེ་འཆི་མེད་བདུད་རྩི་སྙིང་གི་བུམ་བཟང་གང་བར་ཤོག་ཡིག་བརྒྱ་དེ་ཚར་སོང་། ཨོཾ་བཛྲ་ས་ཏྭ་ཟེར་ནས་ཡིག་བརྒྱ་ཚར་སོང་སྟེ། ད་དེ་ཚར་ནས་གང་ཡང་བདག་ལ་རྨོངས་པ་ཡིན་ཟེར་ཏེ། གང་ཡང་བདག་ལ་རྨོངས་པ་ཡིན། ཉེར་ཞིའི་ཚུལ་དུ་གང་ཞིག་པ། གང་ཞིག་ནི་བདེན་ཆོས་དེ་ཉིད་འཛིན་པ་ཙམ། མ་ཉེས་སུ་མ་ཡིན་ཏེ། གང་ཡང་ནི་མ་ཡིན་འདིར་བཞག་པའི་འཛིན། བདག་ལ་དངོས་གྲུབ་མཆོག་དང་བསྟན་འཛིན་ཀུན་གྱི་ལུས་སེམས་ཀྱི་དངོས་གྲུབ་བླ་ན་མེད་པ་སྩལ་དུ་གསོལ། དེ་འདི་ནས་བཟུང་དང་ལྷན་ཅིག་ཏུ། འགྲོ་བའི་དོན་དུ་བཞུགས་ནས་ཀྱང་། ནད་མེད་ཚེ་དང་ཕྱུགས་རྣམས་ལེགས་པར་སྩལ། ཨོ་སུ་ཏྲ་དེ་འདྲ་མི་མཛད་དེ་ཏོ། ད་དེ་ནས་ཕུན་སུམ་ཚོགས་པ་མངའ་བ་སྲས་ཀྱི་རེ་ལ་ཞི་རྒྱས་དེ་ཕུན་སུམ་ཚོགས་པ་མངའ་བ་སྲས་ཀྱི་རེ་ལ་འཇིག་རྟེན་གསུམ་གྱི་དངོས་པོ་སངས་རྒྱས་པདྨ་འཆི་མེད་རྣམ་བཞི་ཡང་འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་དང་པོ། ད་འདི་ནི་གཞུང་འགྲེལ་ཡིན་ན་འདུག་ཟིན་ཏེ་འདུག་ཟིན་ད་ཅི་གསུངས་ཞུ་བ་དེ་རེད། ང་ཚོ་རྡོ་རྗེ་སློབ་དཔོན་ནི་སྐུ་རིམ་འགྲོ་ཐུབ་པ་ཅིག་དེ་ཡི་ཉེ་བ་བསྟན་པའི་ཕྱོགས་རིས་མི་ཡང་འཇིག་རྟེན་གསུམ་ན་གྲགས་ཆེ་བ། ཕྱི་རྒྱལ་དམ་པ་ཤེས་པའི་རྣམ་པ་ཅན་གྱི་བ། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་གཉིས་པའོ། དགེ་འདུན་དམ་པ་ཕྱི་རྟེན་བདེན་པའི་བཀྲ་ཤིས་ཀྱི། ལྷ་དང་མི་དང་ལྷ་མ་ཡིན་གྱི་ཆོས་ཀུན་ནི་ཚོགས་ཀྱི་རྗེ་རུ་ངོ་ཚ། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་གསུམ་པའོ། མཚམས་དང་ལྷག་མ་གསུམ་པའི་ཞིང་རྣམས་སུ་ཕན་ཚུན་ལ་ཡོད་པའི། འདི་ལས་བཟང་པོ་ཡིད་བཞིན་འགྲུབ་པ་ཚེ་རིང་ནད་མེད་བདེ་སྐྱིད་ལྡན་པར་གྱུར། ད་སང་ཉིན་ཁྱེད་ཚོ་ཁ་ཐུག་ཅིག་ཤོད་ཤོད་ཚར་ཡིན་པ། སང་ཉིན་མི་ཚོ་ཁང་པ་དེ་འདྲའི་རབ་གནས་བྱས། ཁང་པ་འདི་ཚོ་མཛད་སྒོ་འདྲ་པོ་དེ་འདྲ་བྱས་ཡ་དེ་འདེམས་པ་འདེམས་འགྲོ་དགོས་ན་ད་ངས་ག་རེ་ཤོག་བཅུ་ན་བཞུགས་པའི་དེ་ཚར་གཉིས་ཡིན་ཏེ། ཇི་ལྟར་སང་ཉིན་ནས་ཚར་གཅིག་ཡིན་ཏེ་འོང་ཤོག་བཅུ་གཅིག་ལྷག་ལ། དེ་ནས་བདེ་གཤེགས་སྐུ་གསུང་ཐུགས་ཀྱི་བཀྲ་ཤིས་ཟེར་བ་དང་། དེ་ནས་ག་རེ། བདེ་གཤེགས་སྐུ་གསུང་ཐུགས་ཀྱི་རྒྱལ་སྲས་མགོན་པོ་བསྐལ་པ་ཆོས་ཅན་ཟེར་བ་དང་། ཅི་བྱེད་སའི་མི་དང་ཆོས་དང་ལྡན། དེ་ཡེ་དམ་མ་འདས། ཡེ་དམ་མ་འདས་ཟེར་ན་ད་ལྟ་དེ་ཕུན་སུམ་ཚོགས་པ་མངའ་བ་ཟེར་ཡོད་དེ་ག་ལེ་མ་བྱེད་འདས། དེ་ག་ལེ་བྱེད་དེ་ག་རེ་བྱེད། ཁང་པ་དེ་ཚོ་ག་རེ་བྱེད་མིན། མཛད་སྒོ་ར་པོ་དེ་བྱས་ན་དེ་དཔེ་ཡག་པོ། འོ་ད་སང་ཉིན། ད་གསང་བ་ཚང་མ་ལོ་ཚ་ཡིན་ད། སོང་ཙང་ད་དེ་འདྲ་དེ་འདྲ་རེད་རོ། ད་དེ་གི་བྱས་ཙང་གནང་ཆ་ཚུལ་རྒྱུ་དེ་ཚར། ད་ང་ཚོ་སང་ཉིན་གནངས་ཉིན་དེ་སེམས་འདུག་ན་ག་རེ་བྱེད་ཀྱིན་ཟེར་ན། སྤོ་བོ་བྱེད་པ་གི་ལས་རུང་བཏང་ད་བྱེད་རོ། དེ་མ་བྱེད་རོ། དེ་དེ་ཚོ་བྱུང་དེ་ནས་ཕ་གཅིག་བདག་འཇུག་བྱེད། ད་ཕ་གཅིག་ལས་རུང་བཏང་དུས་དེ་ནས་གཞན་སེམས་མཉམ་དུ་ལབ་རེད། དེ་ནས་ང་ཚོ་མང་དེ་ནས་མ་འདོན། དེ་ཚོ་ཞུས་ནས་རོ། འོ་དེ། དེ་ཁྱེད་རྣམ་པ་ཚོ་ཧོ་ཐ་པ་ལ་ཕེབས་ཤོག་པའི་ངས་ཀྱི་ཧོ་ཐ་པ་ལ་ལོ་ས་ཆེ། མ་གཏོགས། དགེ་ཕྲུག་ཉུང་རེ་ཉུང་འགྲོ་ནས་ཡང་མ་དེ་མ་ལྟ་ཞེ་ན། སོང་ཙང་དེ་བྱས་ཀྱི་མ་མི་ཁ་ཤས་ཅིག་གིས་ང་ཚོ་ཁ་ཤས་མི་ཤེས་ཀྱང་འགྲོ། ཁ་ཤས་མ་འགྲོ་བ་ཅན་གཅིག་ལ་ཡ་ནམ་གཅིག་ཟེར་དེ་དེ་བྱས་ནས་དེ་ཤེས་ཀྱང་། སོ་སོ་དེ་བཞེངས་བྱུང་དེ་སླེབས་ཚར་ན་ཁེ་བཟང་རོ། དེ་ཞུ་གུ་དེ། རྒྱ་ཨ་རེ་ན་ནི་ངས་རྗེས་མི་ནི་ཆེད་དུ་ཀུན་ནས་དེ་བཞེངས་འགྲོ་ཡི་ད་ཏག་ཏག་རེད།